ཨོ་ད་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ལྷན་རྒྱས་ལ་ཡ། ཨ་ནི་ངས་ང་ཚོ་ཨོ་སི་ཀྲི་ལི་ཡ་ལ་མཚན་ད་དཔེ་ཕྱི་པོ་ཞེ་པོ་ཅིག་རེད། ཨོ་དེ་ནས་སོང་ཙང་ཁྱེད་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་གི་ང་ཐད་གཏོང་ནང་ལ་ཡ་ཨ་ནི་འགྲོ་ཡ་བྱས་ནས་ཨ་ནི་འགྲོ་ཐུབ་ཡོད་མ་རེད། ཁྱེད་རྣམ་པ་མཁྱེན་གསལ་རེད། འོ་དེ་ནས་སོང་ཙང་ཡ་ངས་ག་རེ་ཞུ་འདོད་བྱུང་ལབ་ན། ཨ་ནི་ད་ལྟ་གི་ང་རང་ཐད་གཏོང་ལ་ཡོང་བྱས་ཁྱེད་རྣམ་པ་ལ་ཡ་ཨ་ནི་ད་ལྟ་བསྟན་འཛིན་ལུང་རྟོགས་ལགས་དང་ཨ་ནི་བསོད་ནམས་ཀྲོ་རོན་ཀྲོ་ལགས་གཉིས་ཀྱི་མཉམ་དུ་ཁྱེད་རྣམ་པ་ཚོ་ལ་ཡ་ཨ་ནི་ཐད་གཏོང་ཅིག་འགྲོ་དགོས་བསམ་ནས་ཨ་ནི། མི་འདྲ་བོ་ཅིག་ཨ་ནི་འདུག་ཟིན་བྱས། ཡིན་ནའི་ཡ་ད་ཕེས་བུག་ལ་ཡ་ཨ་ནི་དཀའ་ངལ་ཅིག་འཕྲད་བྱས་ལས། ཨ་ནི་ང་ཐད་གཏོང་འདི་བཅར་ཐུབ་མ་སོང་། འདི་དེ་ནི་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་ལ་ཡ་ཨ་ནི་དགོངས་འགལ་མེད་པ་མཁྱེན་ཞུ་ཡ་ཡིན། དེ་ཡིན་ནའི་ཡ་ང་རང་ངོས་ནས་ཨ་ནི་ད་ད་རེས་ཐད་གཏོང་སྤྱི་བཏང་གི་གོ་སྒྲིག་བསྟན་འཛིན་ལུང་རྟོགས་ལགས་དང་ཨ་ནི་ཁོང་ཚོ་ཚང་མ་ལ་ཡ་ད་ད་རེས་ཨ་ནི་གོ་སྒྲིག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་ལབ་ན། ད་རེས་ཐད་གཏོང་འགྲོ་དགོས་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ད་གྲོས་ཆོད་གྲོས་འཆར་ཨང་39པ་འདི་བཞག་བྱས་ཨ་ནི་ད་ག་རེ་གནང་གནང་བ་རེད་ལབ་ན། ཨ་ནི་ད་ང་ཚོ་ག་ལབ་དགོས་ད། ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་ཨ་ནི་མར་ཁྲིམས་ཁང་ནས་མར་ཨ་ནི་ཕྱིར་འབུད་བཏང་བ་རེད་བ། ཨ་ནི་ཕྱིར་འབུད་བཏང་ཚར་ནས་དེ་ཡ་ཕྱིར་འབུད་བཏང་སྟངས་དེ་ཨ་ནི་རྒྱུ་མཚན་ག་རེ་བྱས་ནས་བཏང་བ་རེད་ལབ་ན། ཁྲིམས་དཔོན་ཟུར་པ་རྣམ་པ་གསུམ་དེ་གིས་ཨ་ནི་ཁོ་རང་གསུམ་དེ་གིས་ད་ང་ཚོ་ཁོ་རང་གསུམ་དེ་གིས་ཁྲིམས་བཟོས། ཨ་ནི་ཁྲིམས་དེ་ཨ་ནི་བེད་སྤྱོད་དེ་ལོག་པ་བཏང་བྱས་ཁོ་རང་གསུམ་དེ་གིས་ཁྲིམས་ཁོ་རང་གསུམ་ཆ་གིས་བཟོས། ཨ་ནི་དེ་གི་བེད་སྤྱོད་ལོག་པ་དེ་ང་རང་ཚོ་གི་སྤྱི་འཐུས་ལྷན་ཚོགས་སྒང་ལ་ཡ་ཁྲིམས་བཏང་ག་འགྲོ་བྱས་ཁྲིམས་ད་སྤྱི་འཐུས་ལྷན་ཚོགས་ལ་དཀའ་ངལ་འཕྲད་ཡ་གི་ཨ་ནི་འགོ་བཙུགས་དུས་སྐབས་སུ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་ཁོ་རང་ཚོ་གི་ད་ཁྲིམས་འདི་ཁོ་རང་ཚོ་གི་བཅའ་ཁྲིམས་འདི་ལ་ཡ་ཨ་ནི་བཅའ་ཁྲིམས་འདི་སྒང་ལ་ནས་ཨ་ནི་ཁོ་ཚོ་གི་ད་ཁྲིམས་ཞིབ་པ་ཟུར་པ་རྣམ་པ་ད་ད་ལྟ་ཁྲིམས་འགལ་འདི་ག་གསུམ་འདི་ཨ་ནི་མར་ཕུད་གནང་བ་རེད་བ། གྲོས་ཆོད་གྲོས་འཆར་ཨང་39པ་བཞག་བྱས་མར་ཕུད་གནང་བ་རེད། དེ་ཕུད་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ག་བ་ལ་ཐུག་ཡོད་རེད་ལབ་ན། ངས་ཞུ་དགོས་ཡ་འདི། མི་མང་མང་པོ་ཞིག་ག་བ་ལ་ཨ་ནི་འདི་བྱེད་བསྡད་འདུག་ལབ་ན་ག་ལབ་དགོས་རེད། གནད་འགག་ག་བ་ཅིག་ལ་ཡ་ཨ་ནི་དཀའ་ངལ་འཕྲད་བསྡད་འདུག་ལབ་ན། མི་མང་མང་པོ་ཅིག་ལ་ཡ་གྲོས་ཆོད་གྲོས་འཆར་ཁོང་ཚོ་གི་ཁྲིམས་ཞིབ་པ་དེ་ཚོ་གི་ཁྲིམས་བཏང་པ་དེ་འགྲིག་པ་རེད། ཁྲིམས་ཞིབ་པ་དེ་ཚོ་ཨ་ནི་ཁྲིམས་ཀྱི་ཨ་ནི་ལས་ཀ་བྱེད་མཁན་ཅིག་རེད་ཟེར་ནས་མི་མང་དེ་མགོ་འཁོར་བསྡད་འདུག་དེ་ཁྲིམས་ཞིབ་པ་གིས་ང་ཚོ་གི་སྤྱིར་བཏང་གི་མི་ལ་ཁྲིམས་བཏང་པ་དང་། ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཡ་ཁོང་ཚོ་གི་ཁྲིམས་ཁོ་རང་ཚོ་གི་ཁྲིམས་བཟོས་བྱས་ཨ་ནི་ཅིག་ཁྲིམས་ལོགས་ཀ་ཞིག་བཏང་ག་འགྲོ། ཁྲིམས་དམིགས་བསལ་གྱི་སྤྱི་འཐུས་ལྷན་ཚོགས་ལ་ཡ་ཁོ་ཚོ་ཁྲིམས་བཏང་ག་འགྲོ་བ་དེ་གཉིས་ཆ་རྩ་བ་ཉིད་ནས་འདྲ་བོ་མ་རེད་ཞུ་བ་ཡིན་ར། ག་ཅི་ལབ་ན་སྤྱི་འཐུས་ལྷན་ཚོགས་དེ་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་ཙང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་མཁན་རེད་ར། ཡིན་ནའི་ཁོ་ཚོ་གི་ཁྲིམས་བཟོ་མཁན་ལ་གུས་ཞབས་མེད་པའི་ཐོག་ནས་ཁྲིམས་དེ་ཁོ་རང་ཚོ་གིས་བཟོས། ཨ་ནི་ཁྲིམས་བཏང་ཡ་འདི་ཨ་ནི་ཁོ་རང་ཚོ་གིས་ད་དེ་ལ་བཏང་བ་རེད་བ། ཁོ་ཚོ་གིས་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ལ་བཏང་བ་རེད་བ། ཁྲིམས་དེ་ཁྲིམས་དཔོན་ཁོ་རང་ཚོས་བཟོས་བཏང་ཡ་ད་སྤྱི་འཐུས་ལྷན་ཚོགས་སྒང་ལ་བཏང་བ་རེད་བ། མ་གཏོགས་སྤྱིར་བཏང་གི་ང་རང་ཚོ་སྤྱིར་བཏང་གི་རྒྱལ་ཁབ་ཡིན་པ་ཆ་བཞག་པ་ཡིན་ན་ང་ཚོ་ལ་རྒྱལ་ཁབ་དུ་ཡོད་མ་རེད། ད་ཁྲིམས་དེ་སྤྱིར་བཏང་གི་སྤྱི་འཐུས་ད་ལྟ་ཁྲིམས་ཞིབ་ལས་ཁང་གི་ཁྲིམས་དེ་ཨ་ནི་ད་སྤྱིར་བཏང་གི་ཁྲིམས་མི་མང་ལ་ཁྲིམས་རྒྱག་དགོས་པ་རེད་བ། ཁྲིམས་རྒྱག་དགོས་ས་ལ་རྒྱག་ཡོད་མ་རེད་ར། ཁྲིམས་རྒྱག་མ་དགོས་ས་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡ་ཁོང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཡ་གྲོས་ཆོད་གྲོས་ག་ལབ་དགོས་རེད། ད་ལྟ་ང་ཚོ་གི་རྒྱ་ནག་ཝུ་ཧན་གྱི་ན་ཚ་དེ་སླེབས་ནས་ཨ་ནི་ཁོང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཡ་ཨ་ནི་ཁོ་རང་ཚོ་གི་ཁྲིམས་མེད་ས་ལ་ཁྲིམས་རྒྱག་སོང་བ། དེ་རྒྱག་དུས་སྐབས་སུ་ད་ང་རང་ཚོ་གི་ང་འདྲ་བོ་ཞིག་ན་དེ་ཡ་ལངས་ནས་སྐད་ཆ་བཤད་དགོས་ཡ་དེ་དང་དེ་ལ་ཡ་རྒྱུ་མཚན་སྤྲད་དགོས་ཡ་དེ་ག་རེ་ཐུག་པ་ལབ་ན། སྤྱིར་བཏང་གི་ང་ཚོ་གི་བོད་མི་མང་གི་ཨ་ནི་དམངས་གཙོ་ལ་ཐུག་པ་རེད། ད་ག་ནང་བཞིན་གྱི་བཅའ་ཁྲིམས་རིན་པོ་ཆེ་ལ་ཐུག་པ་རེད་ར། དེ་ཁྱོད་རྣམ་པས་མཁྱེན་གསལ་རེད། དེ་ལས་ལྷག་ཙམ་གལ་ཆེན་པོ་ངས་ག་རེ་མཐོང་གི་འདུག་ལབ་ན། སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་ངའི་ཡེ་ཟེར་བ་ད་རེས་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་པོས་ཕུད་པ་འདི། སུམ་ཆ་གཉིས་ལྷག་ལ། སུམ་ཆ་གཉིས་ལ་མང་ཙམ་གྱིས་ཨ་ནི་ང་ཚོ་འོས་ཤོག་བླུགས་ནས་མར་ཕུད་རྒྱུ་ཡིན་ད་ཟེར་བ་ཐེངས་མ་དང་པོ་འདི་ལ་དེ་གསུངས་ཡོད་རེད་ར། གཉིས་པ་འདི་ལ་ག་རེ་གསུངས་ཡོད་རེད་ལབ་ན། ང་ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་གཉིས་ཆ་དེ་ལ་བཞག་ནས་ཨ་ནི་ང་ཚོ་གི་ད་ལྟ་འདི་ཨ་ནི་ཁྲིམས་འདིའི་ཐོག་ལ་ད་ལྟ་དེའི་བཅའ་ཁྲིམས་འདི་ལ་མར་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་ང་ཚོ་རྒྱག་ཐུབ་ཡོད་ད། ངེད་ཀྱིས་བཅའ་ཁྲིམས་མཐུན་པ་བྱས་ནས་བྱས་ཡིན། ང་མི་ལོ་ད་25ལྷག་ཙམ་བྱས་ནི་ཁོ་ཟམ་གདོང་རིན་པོ་ཆེ་ཁོ་རང་རང་ས་ནས་སྦྱངས་ཡིན་ཟེར་ནས་གསུངས་ནས་ཡོད་རེད་ར། ཡིན་པ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་དེ་བེད་སྤྱོད་ལོག་པ་ཞིག་བཏང་། ཟུར་པ་རྣམ་པ་དེ་ཡ་གིས་དེ་ཆབ་སྲིད་ལོག་པ་ཞིག་བཙལ་བྱས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བླ་མ་ཡིན་ན་དད་པ་དཔེ་ཆེན་པོ་ཡོད་རེད་བ། ཡིན་ནའི་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཨ་ནི་དེ་སྐུ་ངོ་པད་མ་འབྱུང་གནས་མི་དཀྱུས་མ་ཅིག་ལ་ཡ་ཁོ་རང་ལ་ཡ་བླ་མ་གི་མཚན་ཡོད་མཁན། ད་ག་ནང་བཞིན་གྱི་ཁོ་རང་ལ་ཡ་ཨ་ནི་མཁས་དབང་གི་མཚན་ཡོད་མཁན་ཅིག་གིས་ཨ་ནི་མི་དཀྱུས་མ་པད་མ་འབྱུང་གནས་འདྲ་བོ་ཅིག་ལ་ཡ་ཨ་ནི་བརྙས་བཅོས་བཤད་བྱས་འདི་ལ་ཡ་ཨ་ནི་བེད་སྤྱོད་ལོག་པ་ཞིག་བཏང་ཡོང་དུས། ད་འདི་ང་རང་ཚོ་མི་མང་གིས་ཡར་ལངས་བྱས་ཁྱོད་རང་ཚོ་གི་སྲིད་དབང་སྒེར་གཅོད་ཟ་བ་མ་ཚད། བླ་མ་གི་མི་གི་སེམས་ནང་གི་ད་འདོད་པ་སྐྱེ་ས་གི་འདི་བེད་སྤྱོད་ལོག་པ་བཏང་། འདི་གི་དབང་ཐང་འདི་བེད་སྤྱོད་ལོག་པ་བཏང་། འདི་གི་ད་བླ་མ་ཡིན་ལབ་ན་མི་ཚང་མ་གིས་ཅིག་གསུངས་པ་ཡིན་ན་ལམ་སང་རེད་བསམ་གི་རེད་བ་ཡ། འོ་འདི་གི་གོ་རྟོགས་འདི་བེད་སྤྱོད་ལོག་པ་བཏང་། ད་ག་ནང་བཞིན་མཁས་དབང་གི་མིང་འདི་བེད་སྤྱོད་ལོག་པ་བཏང་ནས་ཁྱོད་ཚོ་གི་ད་ང་ཚོ་མི་མང་ལ་ཡ་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་བརྙས་བཅོས་བཤད་ཡོང་དུས། སྤྱི་འཐུས་ལྷན་ཚོགས་དེ་མི་མང་གི་སྐུ་ཚབ་བྱེད་དགོས་རེད་བ། དེ་འདྲ་སོང་ཙང་ང་ཚོ་ཚང་མ་གིས་སྤྱི་འཐུས་ལྷན་ཚོགས་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་གནད་འགག་ཆེན་པོའི་ནང་གི་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་རེད་བ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ད་ལྟ་ཁོང་ཚོ་ལ་ངོ་རྒོལ་རྒྱག་ཡ་དེ། ཨ་ནི་ད་ལྟ་དེ་སྒང་ལ་རྒྱག་མ་རེད་ད། ད་ལྟ་ག་ལབ་དགོས་རེད། ཁོང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ཁོང་ཚོ་ལ་མར་ཕུད་དགོས་ཡ་དེ་གས་ཁོ་རང་ཚོ་གི་ཁྲིམས་དང་ལུགས་དང་མཐུན་པ་བྱས་ནས་མར་ཕུད་ནས་ཁོ་རང་ཚོ་གིས་ང་ཚོ་མར་འགྲོ་གི་ཡིན་ལབ་ཕེབས་ཚར་བ་རེད་རོ། ད་དེ་ཡ་བཙན་དབང་བྱས་འཛུལ་ཡོང་པ་དང་། ད་ག་ནང་བཞིན་ཟུར་པ་རྣམ་པ་དེ་གས་ཀྱིས་ས་ཡིག་རྒྱབ་བྱས་ཡར་ཤོག་ལབ་པ་དང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས། སྤྱིར་བཏང་བྱས་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་ཀྱི་ང་རང་ཚོ་བོད་པ་གི་བདེན་མཐའ་གསལ་སྙིང་བྲོད་ན། ཁོ་ཚོ་ལ་ཟུར་ལ་སྐད་བཏང་ནས་ད་ལྟ་སྐུ་ངོ་པད་མ་འབྱུང་གནས་ཁོ་ཚོ་ལ་ཡ་སོ་སོ་བླ་མ་གི་མཚན་ཡོད་རེད། སོ་སོ་ལ་ཡ་སྔོན་མ་བཀའ་ཟུར་གྱི་མཚན་ཡོད་རེད། སོ་སོ་ལ་ཡ་ཨ་ནི་ད་ག་ལབ་དགོས་རེད། མཁས་དབང་གི་མཚན་ཡོད་རེད། སྐུ་ངོ་པད་མ་འབྱུང་གནས་ལགས་ལ་ཟུར་ལ་ཡ་སྐད་བཏང་བྱས་སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡ་ཁྱོད་ཚོ་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་འགྲེལ་བཤད་བརྒྱབ་ནས་ཨ་ནི་ཆབ་སྲིད་མ་འཁྲབ་པའི་ཐོག་ལ་ནས་ང་རང་ཚོ་བདེན་མཐའ་གསལ་ཡ་ཡོད་རེད། ཁྱོད་རང་ཚོ་མི་མང་ག་རེ་ཤེས་དགོས་ལབ་ན་དེ་མ་གསལ་བ་བྱས། སྐུ་ངོ་པད་མ་འབྱུང་གནས་ལགས་ལ་ཡ་དཔེ་དེ་ཊི་ཝི་ཁོ་རང་ཨིན་ཊར་བིའུ་འགྲོ་བྱས། ཨ་ནི་ཊི་ཝི་ཁོ་རང་ནང་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ཨ་ནི་པད་མ་འབྱུང་གནས་ཀྱིས་ཁོ་རང་ལ་འདོད་པ་དང་ཡིད་ཆེས། ཨ་ནི་དཔེ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ་གཉིས་ཀ་དཔང་རྟགས་བཙུགས་ནས་བཤད་ཡ་ཡོད་ལབ་པ་དེ་ཨ་ནི་དེ་རྩིས་མེད་བཏང་བྱས། ཨ་ནི་ད་ཆབ་སྲིད་ཀྱི་འཁྲབ་ཡོང་དུས་ང་རང་ཚོ་མི་མང་དེ་གས་ཀྱིས་ད་ང་ཚོ་གི་སྔོན་མ་གི་ཨ་ནི་སྲིད་དབང་སྒེར་གཅོད་དང་ད་ང་ཚོ་ད་ལྟ་ཨ་ནི་ག་ལབ་དགོས་རེད། ད་སྐུ་དྲག་གསར་པ་འདི་གས་ལ་ཡ་ཨ་ནི་འགྲིག་གི་མི་འདུག་ད། དེ་འདྲ་བྱས་ནས་ང་ཚོ་གི་རང་བཙན་ཤོར་ཡོད་རེད་ད། དེ་འདྲ་བྱས་ནས་ང་རང་ཚོ་གི་བོད་པ་གི་ཨ་ནི་བདེན་མཐའ་གསལ་ཐུབ་ཀྱི་མ་རེད་ད། གལ་སྲིད་གནད་འགག་དེ་འདྲའི་སྒང་ལ་ཡ་ང་རང་ཚོ་བོད་པ་གི་བདེན་མཐའ་གསལ་ཐུབ་ཀྱི་མ་རེད་ད་ཟེར་བ། དེ་བྱེད་དགོས། ང་ཚོ་གི་ཤེས་དགོས་ཡ་དེ་མི་མང་གི་ལས་འགན་ཆགས་པ་རེད། གོང་ས་མཆོག་གིས་ག་དུས་ཡིན་ན་གསུང་གི་འདུག་བ་ཡ། ཁྱོད་རང་ཚོ་མི་ཚང་མ་གི་འགན་འཁྱེར་དགོས་རེད་ད། ཁྱོད་རང་ཚོ་མི་ཚང་མ་གི་གུས་ཞབས་དང་ལྡན་པ་བྱེད་དགོས་རེད་ད། ཨ་ནི་ག་དུས་ཡིན་ན་གོང་ས་མཆོག་གིས་ང་གཅིག་པུ་འགན་མ་རེད་ད། བོད་མི་མང་ཆ་ཚང་ལ་འགན་ཡོད་རེད་ད་གསུང་གི་འདུག་བ། དེ་གསུང་གིན་གསུང་གིན་ལ་ང་རང་ཚོ་གིས་ཨ་ནི་གོང་ས་མཆོག་ལ་ཡ་དད་གུས་དང་བརྩི་བཀུར་ཞེ་པོ་ཅིག་ཡོད་ལབ་བྱས། ད་ལྟ་ང་རང་ཚོ་གི་ཟུར་པ་རྣམ་པ་དེ་གས་དང་། ཨ་ནི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་བརྩིས་ནས་བྱས་ཟུར་པ་རྣམ་པ་དེ་གས་ཀྱིས་ཨ་ནི་ང་ཚོ་གི་ནང་ལོགས་ལ་ཆབ་སྲིད་ཚོགས་པ་དེ་འདྲས་ཅིག་བཙལ་བྱས། ཨ་ནི་མི་ཞེ་དྲག་པ་ཅིག་ལ་རྒྱབ་སྐྱོར་བྱེད་བྱས་ང་རང་ཚོ་གི་ད་ང་རང་ཚོ་གཞུང་དུ་མེད་པ་བྱས་དུས་ང་རང་ཚོ་ཚང་མ་གིས་བསམ་བློ་བཏང་ནས་ཨ་ནི་ཕྱག་ལས་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག་ར། ངེད་ཀྱིས་ག་རེ་གལ་ཆེ་ཤོས་དེ་མཐོང་གི་འདུག་ལབ་ན། ང་ཚོ་བསམ་གྱི་ཡོད་རེད་ར། ཨ་ལས་ཁོང་ཚོ་མི་ཁ་ཤས་ཤིག་ཕྱི་ལོགས་ཐོན་གྱི་འདུག་ཨ་ནི་ཁོང་ཚོ་ག་རེ་བཟོས་ཤག་ལབ་ན་དེ་ཅི་མི་ཞེ་དྲག་པ་ཅིག་རྒྱབ་སྐྱོར་ཡིན་པ་ཡི་བཟོ་འདྲ་བོ་བྱས་ནས་ཁོང་ཚོ་གིས་འདུག་སེ་བྱས་ནས་ཨ་ནི་ཁོང་ཚོ་གིས་བྱེད་ཀྱི་ཡོད་རེད་ར། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཡང་དེ་བྱས་ཡ་མེད་པ། དེ་མི་ཞེ་དྲག་པ་ཅིག་ལ་བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་ད། དེའོ་ཨ་ནི་དེ་སྤྱི་བཏང་གི་མི་ཞེ་དྲག་པ་ཅིག་ལ་ཡ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བྱེད་དགོས་མ་རེད་ལ། ཆོལ་ཁ་ཞེ་དྲག་པ་ཅིག་ལ་རྒྱབ་སྐྱོར་བྱེད་དགོས་མ་རེད། ཆོས་ལུགས་ཞེ་དྲག་པ་ཅིག་ལ་རྒྱབ་སྐྱོར་བྱེད་དགོས་མ་རེད་ར། ད་རེས་ང་ཚོ་གི་མི་མང་མདུན་ལ་ཐོན་བྱས་འགྲེལ་བཤད་རྒྱག་དགོས་ཡ་འདི། འདི་ང་ཚོ་གི་དབང་ཆ་ཆེ་ལོས་ལ་ཡ་འདི་དབང་ཆ་ཆེ་ཆུང་གི་ཐོག་ལ་ཡ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་འདི་སྒང་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ང་ཚོ་ད་ལྟ་ཅིག་ཆོལ་ཁ་ཆོས་ལུགས་ལ་ཡ་འདི་དཀའ་ངལ་འདི་མ་རེད་ར། དབང་ཆ་ཆེ་ལོས་ཀྱི་དཀའ་ངལ་འདི་ཐུག་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། མི་མང་ལྷན་རྒྱས་ཀྱིས་འདི་མཁྱེན་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད་ར། དེ་འདྲ་སོང་ཙང་ཡང་ངས་ག་རེ་བསམ་གྱི་འདུག་ལབ་ན། ད་རེས་སྤྱི་འཐུས་གྲོས་ཚོགས་ད་སྤྱི་ཟླ་9་པ་གི་གྲོས་ཚོགས་ཚོགས་འགྲོ་ཡོད་རེད། དེ་བྱེད་དུས་ང་སྤྱི་འཐུས་རྣམ་པ་ལ་རེ་བ་ཞུ་ཡ་ཡོད་ར། སྤྱི་འཐུས་རྣམ་པ་དེ་གས་དེ་མི་མང་སྐུ་ཚབ་ཆགས་བསྡད་ཡོད་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གི་གྲོས་ཆོད་གྲོས་འཆར་ཨང་39་པ་བཞག་ནས་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་མར་ཕུད་པ་རེད། ཁོ་རང་རྣམ་པ་གསུམ་དེ་གས་ངོས་ལེན་བྱས་ནས་མར་ཕེབས་ཚར་བ་རེད། ད་དེ་འདྲ་སོང་ཙང་ཡ་ད་ལྟ་ངས་ག་རེ་ཞུ་འདོད་བྱུང་ལབ་ན། དེ་འདྲ་སོང་ཙང་ཡ་ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱིས་ག་རེ་བྱས་ལབ་ན། ཁོ་རང་ཚོ་གི་གྲོས་ཆོད་གྲོས་འཆར་ཨང་39་པ་བཞག་ནས་མར་ཕུད་པ་འདི་གིས་ཨ་ནི་དམངས་གཙོ་དང་མཐུན་པ་བྱས་ནས་ཁོ་རང་ཚོ་འགན་འཁྱེར་རོགས་གྱིས། གྲོས་ཆོད་གྲོས་འཆར་ཨང་39་པ་འདི་གཙང་མ་ཞིག་བཟོ་རོགས་གྱིས། ད་ལྟ་འདི་ག་ལ་འདི་གཙང་མ་མ་བཟོ་བ་ཡིན་ན་ང་ཚོ་བོད་པ་མང་ཚོགས་ཆགས་མ་སྲིད་པ་རེད་ལ། ཨ་ནི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ནའི་གི་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་ཡིན་ནའི་གི་ཁོ་རང་ཨ་ནི་སྲིད་སྐྱོང་ཆགས་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་གནད་འགག་ཆེ་ཤོས་ཀྱི་ག་རེ་ཆགས་ཡོད་ལབ་ན། ང་ཚོ་བོད་པ་གི་གཞུང་འདི་དམངས་གཙོ་གི་གཞུང་ཅིག་ཆགས་ཡོད་མ་རེད། གོང་ས་མཆོག་གིས་ག་དུས་ཡིན་ན་ཡང་ང་ཚོ་གཞུང་འདི་ཨ་ནི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡ་དེ་དམངས་གཙོ་ཡིན་ཟེར་གསུངས་བསྡད་ཀྱི་ཡོད་ཙང་། ཁྱེད་རྣམ་པ་ཚང་མ་གིས་འདི་ཤེས་པ་གནང་རོགས་གནང་། ངས་འདི་རེ་འདུན་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་ལམ་ལགས། རེད་རེད། ད་ཚེ་ལམ་ལགས། ཐད་ཀར་རྒྱང་སྲིང་འགྲོ་ནས་ཡ་ནས་ཚེ་ལམ་ལགས་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་དང་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཨོ་ད་སུ་ཕེབས་སོང་། བཀྲ་ཤིས་བདེ་ལེགས། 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 བདེ་པོ་ཡིན་པས་བསམ། བདེ་པོ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་སོང་ད་ཁྱེད་རང་གསུང་བཤད། ད་ང་རང་ད་དེ་དུས་ད་ཁ་ལག་འདྲ་བོ་ཟ། ཨ་ནི་དེ་རི་ལེགས་འདྲ་བོ་དེ་དུས་ད། ལགས་ལགས་སོ། ད་གནམ་གཤིས་ད་དེ་ལ་སོང་། ད་དམིགས་བསལ་གྱི་ཚེ་ལ་ང་གཉིས་ད་ཐད་ཀར་རྒྱང་སྲིང་ནང་ལ་མང་པོ་ཞིག་མཐོང་བསྡད་ཀྱི་ཡོད་དུས། ད་ཁྱེད་རང་ཇེ་ཉུང་རུ་ ཁྱེད་རང་ཞེ་དྲག་གསར་པ་ཆགས་གནང་དགོས་རེད་བ། བྱས་ནས་སོང་ད་ཁྱེད་རང་ཨ་ནི་ངེད་ཀྱི། ང་རང་ཕ་ཡུལ་ནི་ཕ་ཡུལ་ང་ཨ་རུ་ན་ཅལ་ཡིན། ལགས་སོ། ཨ་ནི་ངའི་པཱ་ལགས་ཨ་མ་ལགས་བོད་ནས་སླེབས་ཀྱི་རེད། ཨ་ནི། ལགས་ལགས། ཨ་ནི་སོང་ད། ལ་ད་གཞན་པ་གར་སོང་ཡ་ད་དེ་ནས་འདྲ་བོ་བསྡད་དེ་ད། ལགས་ལགས་སོ། ཨ་ནི་ང་ཚོ་གི་ད་རེས་སྐད་ཆ་བཤད་ཡ་གཙོ་བོ་དེ་ག་རེ་ལབ་ན། ད་སྤྱི་འཐུས་ལྷན་ཚོགས་ལ་རེ་བ་ག་རེ་ཞུ་ཡ་ལབ་ན། ཨ་ནི་ད་ལྟ་ང་ཚོ་གི་གྲོས་ཆོད་གྲོས་འཆར་39་པ་དེའི་སྒང་ལ་ཡ་ཨ་ནི་ཡིན་གཅིག་མ་གཅིག་ཡ་ནི་དེ་བྱེད་རོགས་གྱིས། ད་ལྟ་ག་ལབ་དགོས་རེད། ཡིན་གཅིག་མ་གཅིག་གི་ད་དེ་གྲོས་ཆོད་གྲོས་འཆར་ཨང་39་པ་དེ་གཙང་མ་བཟོ་རོགས་གྱིས་ཟེར་བ། དེ་ལ་ཡ་ཨ་ནི་ང་ཚོ་གི་ཨ་ནི་ད་མི་མང་ལ་ཡ་རེད། ང་རང་ཚོ་གི་སྤྱི་འཐུས་ལ་ཡ་ང་རང་ཚོ་གི་ཨ་ནི་རེ་བ་ཞུ་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་རེད་ར། དེ་བྱེད་དུས་ང་ཚོ་ཚང་མ་གི་རེ་བ་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ལ་འདི་སྒང་ལ་ཅིག་གསུང་ཡ་ཡོད་ན། གྲོས་ཆོད་གྲོས་འཆར་ཨང་39་སྒང་ལ་ཡ། ཧ་ལོ། གོ་གི་ཡོད་ས་མ་རེད། ག་རེ་གོ་གི་འདུག་ཡ་ཁྱེད་རང་། ལ་གོ་གི་ཡོད་ས་མ་རེད། ཁོ་གི་གསུང་བཤད་འདི་སྒང་ལ་ཞེ་དྲག་གསུང་ཡ་ཡོད་ས་མ་རེད། ཨོ་དེ་འདྲ་སོང་ཙང་ཨ་ནི་བསྟན་འཛིན་ལགས། ད་ང་ཚོ་གི་ཨ་ནི་ད་སྤྱི་འཐུས་ལྷན་ཚོགས་ལ་ཡ་རེ་བ་ཞུ་དགོས་ཡ་གཙོ་བོ་འདྲ་བོ་འདི་ངས་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་རེ་བ་ཞུ་དགོས་ཡ་གཙོ་བོ་འདི། ཁོ་གྱིས། ང་ཚོ་གི་འཛམ་བུ་གླིང་གི་དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་ལ་ཡང་འགྲོ་རོགས་གྱིས། དེ་ཡིན་དུས་སྐབས་སུ་ད་ལྟ་ང་ཚོ་གྲོས་ཆོད་གྲོས་འཆར་ཨང་39་པ་དེ་བཞག་ནས་ཨ་ནི་ང་ཚོ་གི་ཨ་ནི་ད་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་མར་ཕུད་ཚར་བ་རེད། ད་དེ་ཁོང་ཚོ་གསུངས་ཏེ་ཨ་ནི་ད་གྲོས་ཆོད་གྲོས་འཆར་ཨང་39་པ་དེ་ཕུད་ཚར་བའི་གཞུག་ལ་ཡང་ཁོང་ཚོ་གིས་ཨ་ནི་ཡར་ཁྲིམས་ཁང་བཙན་འཛུལ་བཟོས་བྱས། ཨ་ནི་ད་ཁོང་ཚོ་ཟུར་པ་རྣམ་པ་དང་ད་ལྟ་སྐུ་དྲག་གསར་པ་འདི་གས་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་ད་བླ་ན་མེད་པའི་གི་དབུ་ཁྲིད་གོང་ས་མཆོག་གི་དམངས་གཙོ་མ་གནང་བཞག་རྒྱུ་དེ་གཏོར་བཤིག་བཏང་མཁན་དེ་ད་ང་རང་ཚོ་གི་ཟུར་པ་རྣམ་པ་དེ་ཐུག་གི་འདུག་ཟུར་པ་རྣམ་པ་དེ་གས་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཡ་ད་ད་རེས་འདི་གཙང་མ་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་ཀྱི་མི་མང་སྐུ་ཚབ་ཆགས་ཀྱི་ཡོད་ཙང་། སྤྱི་བཏང་གི་གྲོས་ཆོད་གྲོས་འཆར་ཨང་39་པ་དེ་བཞག་མཁན་དེ་ཁོ་རང་ཚོ་ཡིན་པ་སོང་ཙང་ཡ། ད་རེས་འདི་གཙང་མ་བཟོ་མཁན་དེ་ཁོ་རང་ཚོ་ལ་ཡ་ཨ་ནི་གཙང་མ་བཟོ་རོགས་གྱིས་ཟེར་ཏེ་རེ་བ་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ངས། དེ་རེད་དེ་རེད། ད་རེད་ད། ཡིག་ཆ་ཨང་39་འདི་སྒང་ལོགས་ལ་ད་ང་ད་གནས་ཚུལ་འདི་ལངས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཚེ་ལྷ་མོ་ལགས་རེད། བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་ལགས་རེད། དེ་ག་ནང་བཞིན་ཚེ་བརྟན་དོན་གྲུབ་ལགས་རེད། ད་དེ་ག་ནང་བཞིན་མི་སྣ་མང་པོ་ཅིག་ཡོད་རེད། ད་མི་ཚང་མ་ལ་དྲན་གྱི་མི་འདུག་སོང་ཙང་མང་པོ་ཅིག་གིས་ཡ་སྐུ་ལས་བསྐྱོན་ཡོད་ཅེས་སོ་སོ་བསམ་ཚུལ་སོ་སོ་གནས་ཚད་དང་སྦྲགས་ཅིག་བསམ་ཚུལ་ཅིག་བཤད་བསྡད་ཀྱི་ཡོད་རེད། ད་འདི་བསམ་ཚུལ་བཤད་ཡ་འདི་ང་རང་ཚོ་སུ་འདྲ་བོ་ཅིག་གིས་བསམ་ཚུལ་བཤད་པ་འདི་སོ་སོ་གི་དགོས་མཁན་དང་སོ་སོ་གི་རྒྱབ་མདུན་གྱི་དམིགས་ཡུལ་བྱ་ཅིག་གས་བཤད་དགོས་མ་རེད། ད་གང་ལྟར་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཡིག་ཆ་ཨང་39་དེ་འགྲིག་ཤག་འགྲིག་མི་འདུག་ག་རེ་འགྲེལ་བཤད་རྒྱག་ཡིན་ན། རྒྱབ་སྐྱོར་བྱེད་མཁན་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། རྒྱབ་སྐྱོར་མ་བྱེད་མཁན་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་ན་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་ད་གང་ལྟར་ཕྱིའི་རྒྱལ་ཁབ་ཀྱི་མི་དེ་ཚོ་ལ་ང་ཚོ་གི་དམངས་གཙོ་ཡང་དག་པ་དམངས་གཙོ་ལོངས་སུ་སྤྱོད་པ་ཡིན་པའི་ཆ་ནས་བཤད་འགྲོ་བ་ཡིན་ན་དེ་འགྲོ་ཡ་ལ་ཚ་པོ་རོགས་ཞིག་འདུག་གང་ཟེར་ན་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ལ་Legislative Assembly ད་MP MLA རྒྱ་གར་འདྲ་བོ་ཅིག་ན་MLA ཡོད་རེད། MP ཡོད་རེད། གྲོས་ཆོད་འོག་མ་དང་གྲོས་ཆོད་སྟོད་སྒང་བྱས་བྱས་གྲོས་ཆོད་གཉིས་ཡོད་རེད། གང་ལྟར་གྲོས་ཆོད་གཅིག་གིས་ཨ་ནི་ བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད། ཁྱེད་རང་མཇལ་མྱོང་མིན། མི། སོ་ནོ་ད། ཁྱེད་རང་གཉིས་སྐད་ད་ལྟ་འདི་བ་ལ་འདི་འགྲོ་གི་འདུག་ག་དུས་འགྲོ་གི་འདུག་དེ་ནས་སྐད་ཆ་དེ་ཉན་ནས་བསྡད་བསྡད་ཡིན་པ། ལགས་སོ། ལགས་སོ་ལགས་སོ། དངོས་གནས་རྣམ་པ་གཉིས་ཀ་གི་དཀའ་ལས་ཚད་ལས་བརྒལ་བ་རྒྱག་གི་འདུག་ཐུགས་རྗེ་ཆེ། རྗེས་སུ་ཡི་རང་བྱེད་ཡ་ཡིན་ད། མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ད། ཐུགས་རྗེ་ཆེ་གནང་། དེ་ནས་ད་ཕལ་ཆེར་ད་རྒན་ལ་ཡང་འདི་འདྲའི་ད་ང་ད་དེ་རིང་གི་བརྗོད་གཞི་འདི་དང་འབྲེལ་བྱས་ནས་ཡང་དམིགས་བསལ་གྱི་ཡང་རྒན་གྱི་སེམས་པ་ནང་ལ་ཡོད་བཞག་པ་འདི་འདྲའི་དགོངས་ཚུལ་འདྲ་བོ་དང་མི་མང་ལ་ཡང་ཅིག་གི་གོ་རྟོགས་འདྲ་བོ་འདི་འདྲས་ཅིག་གསུང་ཡ་ཡོད་ན་ནི་དང་པོ་གོ་སྐབས་འདི་རྒན་ལ་ཡང་ཕུལ་གྱི་ཡིན། ད་དེ་ག་ས་ཚེ་ལྷ་མོ་ང་འདི་གི་འདི་ནས་སླེབས་ཏེ། ད་མི་ཚེ་གི་ཅི་བྱེད་ཡ་ཅི་མེད། ད་རྣམ་པ་གཉིས་ཀྱི་དངོས་གནས་དྲང་གནས་ང་ཚོ་ཁ་ཡ་ལོ་ཡ་གི་ཕན་ཐོགས་ཞེ་པོ་འདི་བཟོ་གི་འདུག་རྗེས་སུ་ཡི་རང་བྱེད་ཡ་ཡིན། མུ་མཐུད་ནས་གནང་རོགས་གནང་། ལགས་སོ། ལགས་སོ་ལགས་སོ། མི་ཚེ་གི་ཁྱེད་རང་ཅི་མེད། ལགས་སོ་ལགས་སོ། ཨ་ནི་ད་དམིགས་བསལ་གྱི་འོ་ད་ངེད་ཀྱི་ལབ་དགོས་ཡ་འདི་གང་ལྟར་ད་ང་རང་ཚོ་ཚང་མ་ལ་སུ་འདྲ་བོ་ཅིག་ཐོན་གྱི་ཡོད་ན་གང་ལྟར་ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ག་རེ་བརྒྱབ་ན་ཕྱོགས་གཉིས་ཀ་ལོགས་ལ་འགྲེལ་བཤད་རྒྱབ་ཡ་ཡོད་པ་བྱས། འཛམ་གླིང་སྡིངས་ཆའི་སྒང་ལོགས་ལ་ད་ང་ཚོ་ཕར་ཅིག་སླེབས་ཅིག་གདོང་གཏུག་བྱས། སོ་སོ་གི་དམངས་གཙོ་ཡང་དག་པ་དང་དམངས་གཙོ་ལོངས་སུ་སྤྱོད་པ་ཡིན་བྱས་བྱས། ད་འགྲེལ་བཤད་རྒྱབ་པ་ལ་འགྲོ་དུས་ཙམ་པ་འགྲེལ་བཤད་རྒྱག་ཡ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། གང་ཟེར་ན། སྤྱི་འཐུས་གྲོས་ཆོད་ཙམ་པ་MP་MLA་ད་འདི་འདྲས་ཀྱི་གོ་གནས་གཅིག་གིས་གསུམ་ཆ་གཉིས་ཀྱི་ཐག་གཅོད་བྱས་བཞག་མཁན་གྱི་གང་ཟག་གསུམ་པོ་གཅིག་མ་གཅིག་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཅིག་སྤེལ་རྗེས་ལས་མཚམས་བཞག་གི་ཡིན་བྱས་ནས་མར་ཕེབས་མཁན་གཅིག་ཡང་གཅིག་གིས་ཐོབ་རྒྱག་དགུ་རྒྱག་ཡར་ཤོག་ཟེར་མཁན་ཡོད་མ་རེད། བོད་པའི་ད་ང་རང་ཚོ་ག་རེ་བརྒྱ་ཐམ་པ་སྟོང་ཐམ་པ་ག་རེ་ཟེར་ན་བོད་པའི་རྩ་ཁྲིམས་ནང་ལོགས་ལ་ཁོ་རང་ཚོ་ཡར་འཇུ་ས་གི་ཡོང་ཁུངས་ཀྱི་ཁྲིམས་སྒྲིག་ཁོ་རང་ཡོད་རེད། གང་ཁྲིམས་ཞིབ་ལྷན་ཁང་དེ་བཙན་འཛུལ་བྱས་ནས་བཞག་བསྡད་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དམངས་གཙོ་ནང་ལོགས་ལ། ད་ད་གིན་ཡང་ད་ངེད་ཀྱི་སྒེར་གྱི་ཐད་ཀར་རྒྱང་སྲིང་ནང་ལོགས་ལ་བཤད་ཡོད། རྣམ་པ་ཚོ་གཟིགས་མཁན་དེ་ནང་ལ་96འདུག 96གཅིག་གིས་སོ་སོ་ནང་ལོགས་ལ་སོ་སོ་གི་མི་ལ་གཡོག་པོ་ག་རེ་འདྲ་བོ་ཞིག་བཞག་ནས་མི་ལ་རེད་གཡོག་པོ་རེད་གང་ལྟར་འདི་གི་བྱེད་ཕྱོགས་ལས་རྣམ་པ་ཚོ་ཐུགས་ལ་མ་བབས་ཚེ་མར་ཕུད་བཞག་པའི་མི་དེ་ཁོ་རང་ཡར་སྐད་བཏང་མཁན་མེད་པ་བྱས། ཁོ་རང་ཡར་ཁྱོད་རང་ནང་ལོགས་ལ་ཡོང་བྱས་ཡར་ཁོ་རང་ལས་ཀ་འགོ་བཙུགས་ན་ཁྱེད་རང་གིས་ངོས་ལེན་དང་ཁས་ལེན་བྱེད་ཐུབ་ས་རེད། ཁོ་བརྒྱུད་རིམ་ཅིག་དགོས་ཀྱི་ཡོད་རེད། ཡིག་ཆ་ཨང་39གི་འདི་གི་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་རྩ་ཁྲིམས་ནང་ལོགས་ལ་བརྒྱུད་རིམ་གང་ཡང་ཡོད་མ་རེད། བརྒྱུད་རིམ་མེད་པའི་འདི་འདྲའི་སྒང་ལོགས་ལ་སླེབས་ཡོང་དུས་ད་འདི་དྲང་པོ་ཆགས་ཀྱི་མི་འདུག་འདི་འགྲིག་གི་མི་འདུག་བྱས་བྱས་བཤད་ཀྱི་ཡོད་རེད་མ་གཏོགས་གང་ཟག་གཅིག་ལ་ཡ་དམིགས་སུ་སྤེལ་བྱས་ང་ཚོ་གི་གང་ཟག་འདི་གི་བྱེད་སྟངས་འགྲིག་གི་མི་འདུག་གང་ཟག་འདི་ལ་ཡ་གཅིག་གི་མཚན་སྨད་ཞུ་ཡ་དང་གང་ཟག་འདི་ལ་ཡ་དགག་པ་རྒྱག་ཡ་ཆེད་དུ་ང་ཚོ་སླེབས་ཀྱི་ཡོད་མ། གང་ཟག་འདི་གི་བྱེད་སྟངས་བྱེད་ལུགས་བྱེད་སྟངས་འདི་ཚོ་གི་དམངས་གཙོ་དང་མཐུན་གྱི་མི་འདུག་འགྲིག་གི་མི་འདུག་བྱས་བྱས་ང་ཚོ་གི་བསམ་འཆར་དཔུང་ཁག་ཅིག་དེ་ཡོང་གི་འདུག་བསམ་པ། འདི་སྒང་ལོགས་ལ་ངེས་པར་དུ་ད་ལྟ་ལྷག་པར་དུ་ཚེ་ལྷ་མོ་གསུངས་པ་ནང་བཞིན་རེད། གང་ལྟར་ད་གཅིག་གིས་ཚེ་ལྷ་མོ་ལ་གནས་ཚུལ་འདི་འདྲས་འཕྲད་པ་རེད། ང་ལ་ད་ལྟ་གནས་ཚུལ་འདི་འཕྲད་ནི་འཕྲད་དང་འཕྲད་ནི་འགྲོ་དང་འགྲོ་བཞིན་པ་རེད་རོ། ད་ད་གིན་གྱི་འདིའི་ནང་ལོགས་ལ་བརྗོད་གཞི་འདིའི་སྒང་ལོགས་ལ་ཏོག་ཙམ་ཅིག་གི་ཡར་ཟུར་དུ་ཐོན་ནས་སྐད་ཆ་བཤད་བསྡད་པ་ཡིན་ན། ད་ང་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ང་ཚོ་དྲན་དེ་ཚོ་སྤྱི་ཚོགས་དཀྲུག་མཁན་རེད་ལབ་ཀྱི་ཡོད་རེད། ད་ང་དང་ཚེ་ལྷ་མོ་འདྲ་བོ་ད་གདོང་པ་ལྟ་དང་རྣམ་པ་ཚོ་མཐོང་གི་འདུག་ཨ། ཚེ་ལྷ་མོ་གདོང་པ་ལྟ་ངའི་གདོང་པ་ལྟ། ང་ཚོ་རྒྱབ་མདུན་གྱི་ལོ་རྒྱུས་རྣམ་པ་ཚོ་གི་དངོས་གནས་དྲང་གནས་མང་པོ་རུས་རུས་ས་ཡོད་ཀྱི་རེད། གལ་སྐུ་ཞིག་མེད། མི་གི་གཡོག་པོ་རྒྱུ་མི་གི་དངོས་གནས་དྲང་གནས་འོག་ལ་ལས་ཀ་ལས་བསྡད་མཁན་གྱི་གང་ཟག་ཅིག་ང་འདྲ་བོ་མི་དཀྱུས་མ་གཅིག་དང་ཚེ་ལྷ་མོ་འདྲ་བོ་མི་དཀྱུས་མ་གཅིག་གིས་སྤྱི་ཚོགས་ནང་ལོགས་ལ་བསམ་འཆར་སྤུངས་པ་ཙམ་གྱིས་སྤྱི་ཚོགས་འཁྲུག་གི་འདུག་ལབ་པ་ཡིན་ན་དངོས་གྲུབ་རྡོ་རྗེ་གི་གསུང་སྟངས། ལྷ་ཚངས་པ་བརྒྱ་བྱིན་གྱིས་ཨ་ནི་གོ་མེད་རྒྱུ་དེ་ད་རེས་གོ་མ་ཡོང་གོ་བའི་གི་རེ་བ་བྱས་བྱས་བཤད་ཀྱི་ཡོད་བྱས་བྱས། ད་གང་ལྟར་ཚོགས་པ་དེའི་སྐབས་ནང་ལ་སྣེ་ཁྲིད་ནས་འགྲོ་བསྡད་མཁན་དེ་དངོས་གྲུབ་རྡོ་རྗེ་རེད་བ། སྤྱི་འཐུས་དངོས་གྲུབ་རྡོ་རྗེ། ད་ག་ནང་བཞིན་སྤྱི་འཐུས་རེ་ཟུང་གཅིག་གིས་གཞུང་ཞབས་ཀྱི་ལས་བྱེད་ད་མི་རེ་ཟུང་གཅིག་གིས་སྤྱི་འཐུས་31དང་ཚོགས་གཙོ་དང་ཚོགས་གཞོན་གཉིས་རྒྱག་པ་རེད་ལབ་པ་རེད། ད་སྤྱི་འཐུས་31དེ་དང་ཚོགས་གཙོ་དང་ཚོགས་གཉིས་ལ་འོས་ཤོག་བླུག་མཁན་ང་ཚོ་མི་མང་པོ་ཅིག་ཡོད་རེད། ད་ང་ཚོ་ཚང་མ་ཇག་པ་རེད་པས། ཁོ་ཚོ་མི་ཡག་པོ་ཡིན་པ་ཅིག་དང་ང་ཚོ་ཇག་པ་རེད་པས། ད་དེ་ག་རང་གི་ངས་ག་རེ་ཞུ་འདོད་བྱུང་ལབ་ན། ང་ཚོ་གི་ད་རེས་འདི་གི་གོ་སྐབས་འདི་འཚོལ་བྱས་ཏང་ཙི་ལགས་ལ་ཞུ་ཡ་ལ་ཡ། དམིགས་བསལ་གྱི་རེ་བ་ཞུ་ས་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་རང་ཆགས་ཡོད་རེད་ར། རེད་བ། ག་ཅིག་ཆགས་ཡོད་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡ་ཨ་ནི་ད་ལྟ་གི་སྤྱི་འཐུས་མི་སྡེ་དེ་གཉིས་དེ་གའི་ནང་ལ་ཡ་སྔོན་མ་གྲོས་ཆོད་ཨང་39པ་བཞག་མཁན་དེ་དེ་ནང་ལ་ད་ལྟ་གི་ཡོད་རེད། ཡོད་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་གིས་ཨ་ནི་བཞག་བཞག་རྒྱུ་གི་གྲོས་ཆོད་ཨང་39པ་དེ་གཙང་མ་མ་བཟོས་པ་ཡིན་ན་ ཁོ་རང་ཚོ་མི་མང་སྐུ་ཚབ་ཐོན་ཐུབ་ཀྱི་མ་རེད་ད། ཁོ་རང་ཚོས་མི་མང་དབུ་སྐོར་བཏང་བ་རེད་ད། འདི་བཤད་ད་ལ། སྤྱི་འཐུས་ལྷན་ཚོགས་ལ་ལས་འགན་ག་རེ་ཡོད་ལབ་ན། གྲོས་ཆོད་ཨང་39པ་འདི་གཙང་མ་བཟོ་ཐུབ་ཡ། ང་རང་ཚོ་བཙན་བྱོལ་གཞུང་ལ་ག་རེ་ལས་འགན་ཡོད་ལབ་ན། ང་ཚོ་བཀའ་ཤག་དང་དེ་ཚོ་ལ་ག་རེ་འགན་ཡོད་ལབ་ན། བཀའ་ཤག་གིས་གལ་སྲིད་གྲོས་ཆོད་ཨང་39པ་འདི་གཙང་མ་མ་བཟོས་པ་ཡིན་ན། འཛམ་བུ་གླིང་མདུན་ལ་ཡང་བཀའ་ཤག་གིས་ང་ཚོ་དམངས་གཙོ་ཡིན་ལབ་ཡ་འདི་སྤང་དགོས་གོ་ད། ང་ཚོ་སྲིད་དབང་སྒེར་གཅོད་ཡིན་ལབ་ཡ་འདི་ལ་བཞག་དགོས་གོ་ད། དེ་མིན་པ་ཡིན་ན་ད་གྲོས་ཆོད་ཨང་39པ་འདི་གཙང་མ་བཟོ་དགོས་གོ་རེད། ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དུ་མ་ག་འདྲས་ཕུད་ཡོད་མེད་དང་། ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་དེ་ག་འདྲས་བཟོས་ཡོད་མེད་དེ་ལ་འགྲེལ་བཤད་རྒྱག་དགོས་རེད། ཁོང་ཚོ་གི་ཁྲལ་ད་ལྟ་སམ་བྷོ་ཊ་ལབ་ན་མི་འདུག་ག་ལབ་ན་མི་འདུག་དེ་ཁྲལ་གྱི་ཁོང་ཚོ་གི་དཔྱ་ཁྲལ་ནི་བླུགས་རེད་བ། ཁོ་རང་ཚོ་གི་དེ་བླུགས་ནས་ཁོང་ཚོ་གི་རྒྱ་ནག་ཝུ་ཧན་གྱི་ན་ཚ་སླེབས་དུས་སྐབས་སུ་ཁོང་ཚོ་གི་སྤྱི་འཐུས་ཚང་མ་ཕུད་ཡག་གི་ཐབས་ཤེས་འདི་སྒང་ལ་བཏང་རེད་བ། རེད་རེད། ཡིན་ནའང་ང་ཚོ་མི་མང་ཁག་མང་པོ་ཅིག་ག་འདྲས་འཐམ་འགྲོ་གི་འདུག་ལབ་ན། ཨ་ལས་ད། ཁྲིམས་ཞིབ་པ་གིས་ཁྲལ་མ་བཏང་ན་སུས་བཏང་གི་རེད་ལབ་ཀྱི་འདུག་བ་ཁོང་ཚོ་གིས། རེད་བ། ཁྲིམས་ཞིབ་པ་གིས་ཁྲལ་དེ་ཁྲལ་དངོས་གནས་ཀྱི་ཁྲལ་ལ་བཏང་ཡོད་མ་རེད་བ། ག་རེ་བྱས་ནས་རེད་ལབ་ན། བཀའ་ཤག་ལྷན་ཚོགས་ཀྱི་ལྷན་ཚོགས་གཅིག་ལ་ཁོ་རང་ཚོ་ལ་ཁྲལ་དང་སྒྲིག་གཞི་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཁོ་རང་ལ་ཁྲལ་དང་སྒྲིག་གཞི་ཡོད་རེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་ལྷན་ཁང་ཁོ་རང་ལ་ཁྲལ་དང་སྒྲིག་གཞི་ཡོད་རེད། ལྷན་ཁང་ལྷན་ཁང་ལྷན་ཁང་ལ་མ་གཏོགས་ལྷན་ཁང་ལྷན་ཁང་བཙུགས་དགོས་ཡ་མི་འདུག་ལྷན་ཁང་ལྷན་ཁང་གི་འགན་འཁྱེར་ནས་ཁྲལ་བཟོ་ནས་འགྲོ་གི་ཡོད་རེད་བ། དེ་རེད། ད་དེ་བྱེད་དུས་ང་ཚོ་གི་རེད་ད་ར། མི་འཛམ་བུ་གླིང་ལ་ཡ་ཁ་གདངས་བྱས་ང་ཚོ་རྦད་དེ་དམངས་གཙོ་ཡང་དག་པ་ཡིན། དཔེ་མ་སྲིད་ཀྱི་དམངས་གཙོ་ཡིན་ལབ་བྱས། ད་ད་ལྟ་ང་ཚོ་གི་བླ་མ་གི་མཚན་སྙན་གྲགས་ཁྱེར་ཏེ་ངས་ཀྱི་གང་ལ་ཞུས་ཚར་བ་ཡིན། ད་ག་ནང་བཞིན་གྱི་ང་ཚོ་གི་ཟུར་པ་གི་མཚན་སྙན་གྲགས་ཁྱེར་ཏེ་ངས་དེ་གས་ཀྱི་ཨ་ནི་ད་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་མི་མང་མགོ་སྐོར་བཏང་བྱས། ཨ་ནི། བླ་མ་སྐྱབས་སུ་མཆི་ལབ་ཀྱི་ཡོད་ཙང་དཔེ་མཚོན་ཆ་བཞག་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཆ་བཞག་ན་ངའི་སྤུ་གུ་ལ་མིང་གནང་མཁན་དངོས་གནས་ཀྱི་སྤུ་གུ་ལ་བློ་བཟང་དཔལ་ལྡན་གནང་མཁན་ངའི་རྩ་བའི་བླ་མ་ཡིན། ང་རང་དད་པ་ཡོད་བླ་མ་ལ། ད་ག་ནང་བཞིན་གྱི་ངའི་མི་མང་གིས་ག་རེ་མཁྱེན་དགོས་འདུག་ལབ་ན། གལ་སྲིད་ཁྱོད་རང་ཚོ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བཟོ་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་གཉིས་མདོ་སྟོད་སྤྲུལ་ན་མ་དག་པ་རེད་ད། དེ་རེད་དེ་རེད། ཡ་ཡ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མདོ་སྟོད་རེད། ང་མདོ་སྟོད་རེད། ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བཤད་ཀྱི་ཡོད། ག་ཅི་བཤད་ཀྱི་ཡོད་ལབ་ན། སྐུ་ངོ་པད་མ་འབྱུང་གནས་ཡིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དེ་གང་འདོད་པ་བྱས་དེ་གང་ཡིད་ཆེས་བྱས་དུས། སོ་སོ་གི་མདོ་སྟོད་ཀྱི་མི་ཡིན་པ་ཅིག་གིས་མི་གཞན་པ་ཅིག་ལ་བརྙས་བཅོས་བྱས་དུས་ང་ཚོ་འདྲ་བོ་ཡིན་ན་ད་ལྟ་ལྷ་བཟང་ཁ་རི་ཁ་ཐུག་དང་ད་ལྟ་ཐུབ་བསྟན་ཐོགས་མེད་ནང་བཞིན། སོ་སོའི་མི་དེ་འགྲིག་གི་ཡོད་ན་ཀྱང་ཤི་གི་ཡིན། འགྲིག་གི་མེད་ན་ཀྱང་ཤི་གི་ཡིན་ལབ་མཁན་མེད། དེ་རེད། གཙོ་ཆེ་ཤོས་དེ་རེད། རྡོག་རྡོག་ག་རེ་ཡིན་ལབ་ན་ངས་ཀྱི་ང་ཚོ་མི་གི་ནོ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ང་གཉིས་ཕ་མ་ཚང་མ་མདོ་སྟོད་སྤྲུལ་ན་མ་དག་པ་རེད། ད་ཡིན་ན་ཀྱང་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཁྱོད་མདོ་སྟོད་རེད། ཕ་ཡུལ་གཅིག་པ་རེད། ཁྱོད་ལ་རྒྱབ་སྐྱོར་བྱེད་ཀྱི་རྩ་བ་ཉིད་ནས་ཞུ་གི་མེད་དེ། དེ་རེད་བ། ཡ་ཡ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་བླ་མ་ངོས་ནས་དད་པ་ཡོད། ཡིད་ཆེས་ཡོད། གུས་ཞབས་ཡོད། ཡིན་པ་ཡིན་ནའི་ཀྱང་ད་ལྟ་ཨ་ནི་ད་ད་ལྟ་ཏི་ཙི་ཁྲིམས་ཞིབ་པ་ཟུར་པ་རྣམ་པ་སོགས་མར་ཕུད་དུས་སྐབས་སུ་དེའི་སང་ཉིན་འདི་ལ་ཡ་སྲིད་དབང་སྒེར་གཅོད་བྱས་ནས་ཨ་ནི་ཆབ་སྲིད་འཁྲབ་བྱས་འོས་ཤོག་མ་ཟ་ཡི་སྔོན་ལ་ཡ་ཨ་ནི་སྲིད་དབང་སྒེར་གཅོད་བྱས་ནས་ཨ་ནི་དེ་ག་ལབ་དགོས་རེད། ཊེ་ལི་བི་ཞན་ནང་ལ་ཊི་ཝི་ད་ལྟ་ད་ག་ལབ་དགོས། ཊེ་ལི་བི་ཞན་ལབ་ན་ད་ང་ཚོ་གི་དྲ་རྒྱ་ནང་ལ་འགྲོ་བྱས་གསུང་བཤད་གནང་པ་འདི་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆགས་རེད། བླ་མའི་གི་བཀའ་ལ་འགལ་རེད། མི་མང་གི་རེ་བ་ལ་འགལ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ག་རེ་བྱས་ནས་འགལ་ལབ་ན། གལ་སྲིད་དངོས་གནས་ཀྱི་སྐུ་ངོ་པད་མ་འབྱུང་གནས་ལགས་མི་དཀྱུས་མ་ཅིག་རེད། མི་དཀྱུས་མ་སྤྱི་འཐུས་དཀྱུས་མ་ཅིག་རེད། སྤྱི་འཐུས་དཀྱུས་མ་གི་སྤྱི་འཐུས་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ཅིག་རེད། དེ་འདྲའི་མི་ཞིག་གིས་ཁོ་རང་ལ་གུས་ཞབས་དེ་ག་ཚོད་བྱས་བྱས་ང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཉམ་དུ་ལ་ཡང་སློབ་སྦྱོང་བྱས་བཞག་རྒྱུ་གི་མི་ཞིག་ཡིན་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སློབ་སྦྱོང་སྤྲད་ནས་ལོ་25་རིང་ལ་སློབ་སྦྱོང་བྱས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་ལ་བཞག་ནས་ངེད་ཀྱིས་བཤད་ཐུབ་ཀྱི་ཡོད་དུས་ལབ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་སྐུ་ངོ་པད་མ་འབྱུང་གནས་མི་དཀྱུས་མ་ཞིག་ལ་བརྙས་བཅོས་བཤད་ཡོང་དུས། ང་ཕ་ཡུལ་གཅིག་པ་བརྩི་གི་མེད་ད། ཁྱོད་རང་ཚོ་འདྲ་བོ་ཕ་ཡུལ་གཅིག་པ་བརྩི་མཁན་དེ་མེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཕ་ཡུལ་གཅིག་པ་བརྩི་གི་མེད་ད། ངེད་ཀྱི་རྩ་བའི་བླ་མ་ཡིན་པ་ཡིན་ནའི་ནོར་བ་དེ་ནོར་བ་རང་ཤེས་ཀྱི་ཡིན་ད། ཁོ་རང་གི་ཆབ་སྲིད་ཀྱི་དགོས་པ་བཞེས་ཡོང་དུས་ང་ཚོ་གི་ཆབ་སྲིད་ཐོག་ལ་ཡང་ནོར་བ་དེ་ནོར་བ་ཤེས་དགོས་ཀྱི་རེད་ད། དེ་ང་ཚོ་ཕ་ཡུལ་གཅིག་པ་བརྩི་རྒྱུ་ཡོད་མ་རེད་ད། མ་གཏོགས་ཕ་ཡུལ་གཅིག་པ་བརྩི་བ་ཡིན་ན་ངེད་ཀྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་རེ་བྱས་ན་བྱས་ང་མདོ་སྟོད་རེད་ལབ་ན་འགྲིག་གི་འདུག་བ། རེད་བ་རེད་བ། སྐུ་ངོ་པད་མ་འབྱུང་གནས་དབུས་གཙང་སྤྲུལ་ན་མ་དག་པ་རེད་བ། རེད་བ་རེད་བ། ཡིན་ན་ཀྱང་སྐུ་ངོ་པད་མ་འབྱུང་གནས་ལ་ཡང་བརྙས་བཅོས་དེ་གང་ཙམ་བཤད་ཡོང་དུས་ང་ཚོ་གི་མི་མང་གི་དངོས་གནས་ཀྱི་བསམ་བློ་ཡག་པོ་བཏང་ནས་ཡར་མ་ལངས་པ་ཡིན་ན། ང་ཚོ་གི་དམངས་གཙོ་གོང་ས་མཆོག་གི་ང་ཚོ་ལ་དམངས་གཙོ་མ་གསོལ་རས་གནང་རྒྱུ་དེ་ཏག་ཏག་འགྲོ་མ་ཐུབ་པ་ཡིན་ན་གོང་ས་མཆོག་བཀའ་ལ་འགལ་བ་རེད་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ད་ལྟ་དེ་ཟུར་པ་རྣམ་པ་དེ་ཡས་ཀྱི་མཁྱེན་དགོས་ཡ་དེ་ག་རེ་ལབ་ན་ནི་རྗེས་རབས་ཀྱི་ལོ་རྒྱུས་ནང་ལ་འགྲོ་ཡ་ཅིག་རེད་ད། ནི་མ་འོངས་པ་ང་རང་ཚོ་ལ་བག་ཆགས་ངན་པ་ཞིག་བཞག་ཡ་ཅིག་རེད་ད། དེ་བྱས་ནས་ང་ཚོ་གི་ད་ལྟ་ངས་སྐུ་ངོ་པད་མ་འབྱུང་གནས་ལགས་ལ་རྒྱབ་སྐྱོར་བྱས་ནས་ད་ལྟ་སྤྱི་ཚོགས་དྲ་རྒྱ་ནས་མར་ཐོན་པ་རེད་མ་གཏོགས་ཅིག་ ཆོལ་ཁ་ཆོས་ལུགས་ཕྱོགས་ཞེན་རྩ་བ་ཉིད་ནས་མ་རེད། རེད་བ་རེད་བ་ནོ། དེ་ལས་ཀྱང་ངེད་ཀྱི་སྲིད་སྐྱོང་སང་ཉིན་གཉིས་ཆ་ལ་ཡ་ཁ་བཏང་ཡ་ལ་རྩ་བ་ཉིད་ནས་འདོད་པ་མེད། ཁོ་རང་གཉིས་ཆ་སྲིད་སྐྱོང་མི་མང་གིས་བདམས་བཞག་རྒྱུ་ཅིག་རེད། ཕྱག་ལས་ཡག་པོ་བྱས་པ་ཡིན་ན་ཀྱང་ང་རང་ཚོ་མི་མང་ལ་འགན་ཡོད་རེད། ཕྱག་ལས་སྡུག་ཅག་བྱས་པ་ཡིན་ན་ང་རང་ཚོ་མི་མང་ལ་འགན་ཡོད་རེད། ཡིན་ནའི་ཀྱང་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་དེ་གས་འདི་ལ་ཡ་ཨ་ནི་ད་ལྟ་ང་ཟུར་པ་དེ་གས་ལ་དཔེ་བློ་ཕམ་ཡོད་ད། ཁྱོད་ཚོ་གིས་ད་ལྟ་བར་དུ་གོང་ས་མཆོག་བཀའ་དགོངས་ཅི་གསུང་བཀའ་སྒྲུབ་སྒྲུབ་ཀྱི་ཡིན་ལབ་བྱས་རྦད་དུ་yes man བྱེད་ཀྱི་ཡིན་ལབ་བྱས་ཁྱོད་ཚོ་གིས་བཤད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 ་ཁ་ལ་བཤད་པ་དེ་གིས་ཨ་ནི་སེམས་པ་ནང་ལ་ལག་ལེན་བསྟར་ཡོད་མ་རེད་ད། གལ་སྲིད་ལག་ལེན་བསྟར་བ་ཡིན་ན་གོང་ས་མཆོག་གིས་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་ཡར་བསྐོས་ཨ་ནི་ད་ལྟ་སྲིད་སྐྱོང་རྙིང་པ་ལ་མར་ཨ་ནི་མར་ཕེབས་དུས་སྐབས་སུ་ག་རེ་གསུངས་སོང་། ངེད་ཀྱི་དམངས་གཙོ་འདི་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་དམངས་གཙོ་ཡིན་ད་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་གསུངས་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ཀྱིས་གསུངས་སོང་། རེད་བ་རེད་བ། དེ་གསུངས་པའི་གཞུག་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་ང་ཚོ་མི་མང་ལ་དགོངས་དག་ཞུ་ཡ་རེད། དེ་རེད། ད་ལྟ་ངེད་ཀྱི་དགེ་སློང་གི་ཨ་ནི་བཀའ་དེ་ཚོ་ལ་ཡ་འགལ་ཡོད་རེད་ད། ངེད་ཀྱི་ག་ལབ་ན་མི་མང་གི་མི་མང་ལ་ཡ་སེམས་པ་ཕམ་བཅུག་ར་ད། བླ་མ་ཅིག་གི་ཨ་ནི་བྱེད་སྟངས་ཆབ་སྲིད་དེ་འདྲ་ཅིག་འཁྲབ་ཡོང་དུས་མི་མང་གི་སེམས་པ་ཕམ་རེད་བ། ངས་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་གཟུགས་པོ་ཁ་འདོན་ཅིག་གོན་བྱས། ཨ་ནི་ངས་བླ་མ་གི་མིང་ཅིག་འཁྱེར་བྱས། ཨ་ནི་ངས་ཆབ་སྲིད་འཁྲབ་པ་ཡིན་ད། དེ་ངས་མི་མང་ལ་དགོངས་དག་ཞུ་དགོས་ཡོད་ད། འདི་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་རེད་ད། ད་ག་ནང་བཞིན་གྱི། ད་ག་ནང་བཞིན་གྱི་ངས་ག་རེ་བསམ་གྱི་འདུག་ལབ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་མི་དེ་ཆགས་དགོས་རེད། ད་ག་ནང་བཞིན་གྱི་ང་རང་ཟུར་པ་རྣམ་པ་དེ་ཡས་ཀྱི་ད་ལྟ་བར་དུ་ཁོང་ཚོ་གིས་གོང་ས་མཆོག་ལ་ཞབས་ཕྱི་ཞུས་ཡིན། དཀའ་ལས་རྒྱག་ཡིན་གསུངས་གནང་གི་ཡོད་རེད། ཡིན་ན་ཀྱང་ང་ཚོ་གི་དམངས་གཙོ་དེ་དམངས་གཙོ་ལ་ཐོན་པ་ཡིན་གྱི་ཁོང་ཚོ་ཕྱག་ལས་གནང་ས་ལབ་ན་དམངས་གཙོ་ལ་ཐོན་པའི་ཕྱག་ལས་གནང་ཡོད་མ་རེད། ད་ལྟ་གི་དེ་ང་ཚོ་གོང་ས་མཆོག་གིས་དམངས་གཙོ་མར་གནང་བཞག་རྒྱུ་དེ་ཁོང་ཚོ་གི་དམངས་གཙོ་གཏོར་བ་རེད་ད། རེད་བ། ད་དེ་བྱེད་དུས་ད་ད་ལྟ་ང་ཚོ་ག་རེ་ཆགས་ལབ་ན་ང་ཚོ་གཞུང་ལ་དམངས་གཙོ་ཡོད་མ་རེད་ད། ད་ག་ནང་བཞིན་གྱི་ད་རེས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39པ་འདི་གཙང་མ་བཟོས་མ་ཐུབ་པ་ཡིན་ན། ད་རེས་ཀྱི་སྤྱི་ཟླ་9པ་ནང་ལ་གཙང་མ་བཟོས་མ་ཐུབ་པ་ཡིན་ན། ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ནུས་མེད་ཆགས་ཚར། སྤྱི་འཐུས་ལྷན་ཚོགས་ཡོད་མེད་མི་མང་སྐུ་ཚབ་ཡོད་མེད་མེད་ན་ཡོད་ན་གཅིག་པ་ཆགས་ཚར་ད། ད་ག་ནང་བཞིན་གྱི་ཁོང་ཚོ་གི་མི་མང་སྐུ་ཚབ་མཚོན་མ་ཐུབ་པ་ཡིན་ན། མ་འོངས་པ་སྤྱི་འཐུས་མ་ལངས་ན་ཡག་གི་རེད། ཁོ་རང་ཚོ་ཁ་དན་ཚིག་ལ་གནས་མ་ཐུབ་ན་རེད་ད། རེད་བ། ག་རེ་བྱས་ལབ་ན། ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་གི་རེད་ད་ར། གྲོས་ཆོད་གྲོས་འཆར་ཨང་39པ་བཞག་དུས་གསུམ་ཆ་གཉིས་ལས་ལྷག་ཙམ་ཅིག་མར་ཕུད་རེད་ད། དེ་རེད། དེ་ཡིན་དུས་ད་ཁོ་ཚོ་ཡར་ཡོང་ཡག་འདི་ཨ་ནི་ཁྲེལ་དོན་བྱས་ནས་རེད་ལབ་པ། ཁྲེལ་དོན་ག་ཅིག་ཁྲེལ་དོན་ཆགས་པ། ཁོ་ཚོ་མར་ཕུད་དུས་ཁྲལ་ག་རེ་འགེལ་ལབ་པ། ཁྲལ་འགེལ་བ། ཁོ་རང་ཚོ་གི་དཔྱ་ཁྲལ་གསར་པ་ཁོ་རང་ཚོ་གིས་བླུགས་རེད་བ། དཔྱ་ཁྲལ་ནས་བླུགས་རེད་བ། དེ་ལག་ལེན་བསྟར་ནས་ཁོ་ཚོ་སྤྱི་འཐུས་ཁོ་རང་ཚོ་གི་སྤྱི་འཐུས་ཁྲལ་དང་སྒྲིག་གཞི་ལ་འགྲོ་དུས་སྐབས་སུ་སྤྱི་འཐུས་ཚོགས་གཙོ་ལ་ཁྲལ་དང་སྤྱི་འཐུས་ཚོགས་གཙོ་གིས་ཁོ་རང་ཚོ་གི་སྤྱི་འཐུས་ཀྱི་ཁྲལ་དང་སྒྲིག་གཞི་སྒང་ལ་ཡ་ཨ་ནི་ཕྱག་ལས་གནང་ནས་འགྲོ་དུས་སྐབས་སུ་དེ་འགྲིག་གི་མི་འདུག་ལབ་ནས་ཕུད་རེད་བ། རེད་བ། དེ་འགྲིག་གི་མེད། ང་ཚོ་གི་དབང་ཆ་ང་ཚོ་གི་ཁྲལ་བེད་སྤྱོད་ལོག་པ་བཏང་གི་ཡིན་ལབ་ཅེས་ཕུད་རེད་བ་ཁོ་ཚོ་གི། རེད་བ་རེད་བ། ང་ཚོ་མི་མང་ཚོ་ག་རེ་འཁྲུག་འདུག་ལབ་ན་ཁྲིམས་ཞིབ་ལས་ཁང་གིས་ཁྲལ་མ་བཏང་ན་སུས་བཏང་གི་ལབ་ད། དེ་ཁྲིམས་ཞིབ་ལས་ཁང་གི་དབང་ཆ་མ་རེད། སྡེ་ཚན་རེ་རེ་ལ་དབང་ཆ་ལོགས་ཀ་ལོགས་ཀ་ཡོད་རེད་བ་སོ་སོ་ལ། རེད་བ་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་ག་རེ་བྱེད་དགོས་གོ་ལབ་ན། ད་རེས་ཀྱི་ང་ཚོ་གི་གནས་སྟངས་འདི་ལ་ག་རེ་བྱེད་དགོས་ལབ་ན། ང་ཚོ་ཐབས་སྐྱོ་ཤོས་འདི་ང་ཚོ་དཀའ་ངལ་འཕྲད་ཤོས་འདི་ག་རེ་བྱེད་དགོས་ལབ་ན། གལ་སྲིད་ད་རེས་ཀྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39པ་འདི་གཙང་མ་བཟོ་མ་ཐུབ་པ་ཡིན་ན། ཁོ་རང་ཚོ་སྤྱི་འཐུས་འདི་གས་ཀྱིས་མི་མང་ལ་ཁས་ལེན་བྱས་ཆོག་འདི་ཨ་ནི་ཁས་ལེན་འགྲུབ་ཡོད་མ་རེད་ད། འདི་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་མི་མང་ལ་དགོངས་དག་ཞུས་པ་མ་ཟད། ད་ལྟ་གྲོས་ཚོགས་ལ་དགོངས་དག་ཞུ་དགོས་ཡ་གི་གནས་སྟངས་ལ་ཆགས་རེད་ད། མ་འོངས་པ་ལ་བོད་ཀྱི་ལོ་རྒྱུས་ནང་ལ་འདི་བསྡད་ཀྱི་རེད་ད། ད་ལྟ་ང་རང་ཚོ་གི་2016་17དུ་བ་ལ་ངོ་རྒོལ་ག་ཚོད་བརྒྱབ་ཡོད་མེད། རེད་བ། ཨ་ནི་ང་ཚོ་གི་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་ག་འདྲ་ཕུད་ཡོད་མེད་ཚང་མ་དེ་མ་འོངས་པ་ལོ་རྒྱུས་ནང་ལ་བསྡད་ཀྱི་ད། ཨ་ནི་བསྟན་འཛིན་ལགས་ལ་ཡང་གསུང་ཡས་ཡོད་ན། ད་རེད་ཨ། ད་ཚེ་ལྷ་མོ་ལགས་ཀྱིས་ད་ལྟ་གསུངས་བསྡད་པ་འདི་འདྲའི་འདི་ཚོ་མང་པོ་ཅིག་ལ་སོ་སོ་ངོས་ནས་ནི་ཏན་ཏན་ད་ག་རང་རེད་ཤག་བསམ་ས་རུ་ཅིག་དྲན་གྱི་ཡོད། ད་ཡིན་ན་རིགས་ཁ་ཤས་ཅིག་ནང་ལ་ཚེ་ལྷ་མོ་ལགས་དང་མ་འདྲ་བ་གི་ཐོག་ནས་ང་རང་བསམ་བློ་འདྲ་བོ་འདི་ག་རེ་ཡོད་ཟེར་བ་ཡིན་ན། ད་ད་རིང་ཁྲིམས་ཞིབ་པ་གསུམ་པོ་ལ་ཡ་རྒྱབ་སྐྱོར་བྱས་བྱས་ད་མི་རེ་ཟུང་ཅིག་དང་ཨ་ནི་སྤྱི་ཟུར་དོན་ཟུར་གཞུང་ཞབས་ཀྱི་ལས་བྱེད་ཁ་ཤས་ཅིག་གིས་ག་རེ་གསུངས་བསྡད་ཀྱི་ཡོད་ལབ་ན། སྤྱི་ཚོགས་དྲ་ལམ་ནང་ལ་ཁོ་རང་ཚོ་གདོང་པ་མཐོང་ཡ་ཡོད་མ་རེད། ད་ཁོང་ཚོ་ག་རེ་གསུང་གི་ཡོད་ལབ་པ་ཡིན་ན། ད་རེས་ཁྲིམས་ཞིབ་པ་གསུམ་པོ་ཡོང་པའི་རྐྱེན་ལ་བལྟས་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཐག་ཐག་འགྲོ་ཐུབ་ཡ་འདི་འདི་གི་བཀའ་དྲིན་གྱིས་རེད་བྱས་ཙང་འགྲེལ་བཤད་གཅིག་འདི་འདྲ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། འདི་ལ་རྗེས་ཀྱི་ཡ་ངོས་ནས་ནི་ ངོས་ལེན་རྩ་བ་རང་ནས་ཞུ་ཐུབ་ཀྱི་མི་འདུག་ན། ཁོ་རང་ཚོ་གསུམ་ཨ་ལས་ཡར་ཡོང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་བ་ད་གྲོས་ཆོད་ཡིན་ན་རེད། སྒྲིག་འཛུགས་ཧྲ་ཐག་ཐག་ཡོད་པ་འདི། འདི་ལ་ཡང་གནད་འགག་འདྲ་བོ་ཞིག་གང་ཡང་འཕྲད་དགོས་པ་མ་རེད། ཁོ་རང་ཚོ་གསུམ་ཡར་སླེབས་ནས་སྤྱི་འཐུས་གྲོས་ཆོད་ཚོགས་མ་ཐུབ། སྤྱི་འཐུས་ཡུན་རིང་པོ་ཞིག་ལྷག་དེ་ཕྱིས་སུ་ད་ཨ་ཅེ་འུ་ཐུག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས་རྗེས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཇི་མ་ཇི་བཞིན་ག་རེ་ཕེབས་ཡོད་ལབ་ན། སྐྱབས་མགོན་རིན་པོ་ཆེ་གིས་ཁྲིམས་ད་རྩ་ཁྲིམས་ཀྱིས་ག་རེ་གསུང་གི་འདུག་ན་རྩ་ཁྲིམས་དང་བསྟུན་བྱས་ཕེབས་བཞག་པ་ཡིན་ན་ཡག་པོ་ཡོད་རེད་གསུངས་རྗེས། ད་གང་ལྟར་སྤྱི་འཐུས་ཁག་ཅིག་གིས་ཨ་ནི་ངོས་ལེན་མ་ཤེས་མཁན་ཟེར་དགོས་རེད། ད་དེ་ཚོ་གིས་བསམ་ཤེས་བྱས་རྗེས་སྐྱབས་མགོན་རིན་པོ་ཆེ་བཀའ་ལ་ཡར་བརྩི་བཀུར་ཞུས་རྗེས་ད་འདུག་སེ་ཡར་གྲོས་ཆོད་གྲོལ་བཞག་རེད་མ་གཏོགས། ཁོང་ཚོ་ཡོང་བ་ཙམ་གྱིས་གྲོས་ཆོད་ཚོགས་ཐུབ། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲག་ཐག་ཐག་འགྲོ་ཐུབ་པ་རེད་ཟེར་བ་དེ་འདྲའི་ཅིག་གིས་ཨ་ནི་སྐད་ཆ་ཞིག་ནང་ནས་ཁྲིད་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་ཝེ་རླུང་འཕྲིན་ནང་ལོགས་ལ་ཕེབས་བྱས་འགྲེལ་བཤད་སྐྱོན་དུས་ཙམ་པ། སྤྱི་འཐུས་གྲོས་ཆོད་ལ་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་ཡས་ཀྱི་བདག་དབང་ཆ་ཚང་ཡོད་རེད། ད་རྡོག་རྡོག་གང་ཚོ་འགོ་ཚུགས་ཡ་དེ། ད་སྔས་མ་ཁོ་རང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ཀིརྟི་རིན་པོ་ཆེ་རེད། ད་ང་ཚོ་མི་དཀྱུས་མ་རེད། ཁོ་རང་ཚོ་གི་གྲོས་ཆོད་བཟོས་པ་རེད། ཁོ་རང་ཚོ་ད་ཀོན་སི་ཊི་ཊུ་ཤ་ནལ་ལོ་བཟོ་མཁན་དེ་ཁོ་རང་ཚོ་ཡིན་དུས་དེའི་སྐབས་ནང་ལོགས་ཁོ་རང་ཚོ་དགོངས་པ་ག་འདྲ་རེ་བཞེས་ཅིག་བཟོས་ཡ་རེད། དེ་མ་ཤེས་རེད་བ། ཡིན་ན་ད་གནད་འགག་འདྲ་བོ་ཅིག་དེའི་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་གསུང་སྟངས་འདྲ་བོ་བྱས་པ་ཡིན་ན། ཨ་ནི་རྩ་ཁྲིམས་འདིའི་ནང་ནས་འཕོ་འགྱུར་བཏང་ཡ་དེ་སུ་རུང་། ད་ཚིག་སུ་རུང་། དེའི་ནང་ལོགས་ལ་ཁྱད་རེད། ད་ལྟ་ཡང་གནས་ཚུལ་འདི་ལངས་སྟངས་འདི་ད་ལྟ་ཚེ་ལྷ་མོ་ལགས་ཀྱི་འགྲེལ་བཤད་སྐྱོན་སྟངས་རེད། སུ་མོ་ཊོ་ལ། ད་སུ་མོ་ཊོ་ལབ་ཡ་འདི་ཚོ་དྲན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་ཡ་ཁོ་རང་མེད་རེད། དགོས་ཡ་ཁོ་རང་མེད། གང་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཁྲིམས་ཞིབ་ད་མང་པོ་ཁྲིམས་མང་པོ་ཞིག་འགྲོ་རེད། རྩ་ཁྲིམས་ད་ཁྲིམས་གཏུག་ཞུ་མཁན་མང་པོ་ཞིག་འགྲོ་བ་རེད། དཔེ་མཚོན་འདྲ་བོ་བྱས་པ་ཡིན་ན་སྒེར་བདག་ད་སྤྱི་འཐུས་ཟླ་བ་ཚེ་རིང་གི་གནས་ཚུལ་འགྲོ་བ་རེད། དེ་ཚོ་མང་པོ་ཞིག་འགྲོ་བ་རེད། དེའི་སྒང་ལོགས་ལ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ལྷན་ཁང་ནས་རྩ་ཁྲ་བཏང་བཞག་རྒྱུ་དེའི་ནང་ལོགས་ལ་ཡ་ཁས་ལེན་ཞུས་ཚེ་དེའི་ནང་ལོགས་ལ་ཡ་བརྩི་བཀུར་བྱས་ནས་འགྲོ་བཞག་མཁན་སུ་ཡོད་རེད། དེ་ལ་མ་འགྲོ་བ་ཡིན་ན་འགྲོ་མ་སོང་བྱས་བྱས་དམག་མི་བཏང་བྱས་ཁོ་བཙོན་ཁང་ནང་ལ་བདག་བཞག་ཡ་དེ་འདྲ་གང་ཡང་མེད་རེད་བ། གཙོ་བོ་ཆེ་ཤོས་ཅིག་ང་ཚོ་གི་ཁྲིམས་ཞིབ་ལྷན་ཁང་འདི་བཙུགས་དགོས་ཡ་འདི་དམངས་གཙོ་གི་སྒྲོམ་གཞི་ཆ་ཚང་ཚང་བསྡད་མཁན་གཅིག་དང་། དེའི་ནང་ནས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ལབ་ན། ཨ་ནི་བོད་དང་བོད་ནང་ལོགས་ལ་ལོ་རྒྱུས་དང་དྲངས་བྱས་མི་མང་དཀྱུས་མ་གཅིག་ལ་ཨ་ནི་དཀའ་ངལ་འཕྲད་དུས་སོ་སོ་གི་དྲང་བདེན་སོ་སོ་གི་འབོད་སྐུལ་ག་རེ་ཡིན་ན་ཞུ་ས་ཞིག་མེད་ཡོང་དུས། ཨ་ནི་ང་རང་ཚོ་ནང་ཁུལ་གྱི་ད་ཅིག་དཀའ་ངལ་ཅིག་སེལ་ཡ་ཆེད་དུ་ལ་ཨ་ནི་ཁྲིམས་ཞིབ་ལྷན་ཁང་བཙུགས། ཁྲིམས་ཞིབ་ལྷན་ཁང་གི་ཡན་ལག་དེ་ཚོ་གཞིས་ཆགས་ཁག་ལ་བཙུགས་བྱེད་དགོས་ཡ་གི་དམིགས་ཡུལ་གཅིག་དང་། ད་གིན་ཡང་བསྟན་འཛིན་ལུང་རྟོགས་ལགས་དང་ཁོང་ཚོ་ཐད་ཀར་གདན་ཞུས་འགྲོ་འདུག་ད་ག་རང་འགྲེལ་བཤད་ཅིག་སྐྱོན་བསྡད་ཀྱི་འདུག་གལ་ཆེ་ཤོས་འདི་དམངས་གཙོ་གི་སྒྲོམ་གཞི་ཆ་ཚང་ཅིག་ཚང་བསྡད་ཡ་གི་ཆེད་དུ་ལ་ཁྲིམས་ཞིབ་ལྷན་ཁང་བཙུགས་བཞག་རེད་མ་གཏོགས། ཁྲིམས་ཞིབ་ལྷན་ཁང་འདི་གིས་རང་བཙན་ཡོད་མཁན་གཅིག་གི་རྒྱལ་ཁབ་དང་ཨ་ནི་དམིགས་གཏད་བྱས་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་ཚོ་ལ། ཨ་ནི་ཉེས་པ་ཅིག་བཏང་བའི་གི་བརྒྱུད་རིམ་འདིའི་ནང་ནི་ད་གང་ལྟར་གནས་ཚུལ་འདི་ལངས་ཡ་ཐོན་ཡ་འདི་དེ་འདྲས་སུ་ཐོན་པ་རེད་བ། ད་འདི་གནས་ཚུལ་འདིའི་སྒང་ལོགས་ལ་ཁོང་ཚོ་གི་སུའུ་མོ་ཊོ་གི་པ་ཝར་འདི་ཨ་ནི་སུའུ་མོ་ཊོ་གི་སྒེར་བདག་དབང་ཆ་འདི་བེད་སྤྱོད་བཏང་བྱས་ད་རིང་ཡ་སྤྱི་འཐུས་རྒྱུན་ལས་ཚོ་ལ་ཡ་ཨ་ནི་ཉེས་པ་ཅིག་བཏང་བ་ཡིན་གསུངས་བསྡད་ཀྱི་ཡོད་རེད་བ། སོང་ཙང་ཉེས་པ་འདི་ད་འོས་ཤོག་འོས་འཕེན་མ་ཆོག་གི་ཉེས་པ་ཅིག་བཏང་ཡོང་དུས་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ར། སོང་ཙང་ད་རིང་གི་གང་ལྟར་100་བཤད་ན་1000་བཤད་པ་ཡིན་ནའི་རེད། ཚེ་ལྷ་མོ་གི་སེམས་པ་ནང་ལོགས་ལ་འདི་འདྲའི་རྩ་བ་རང་ནས་མེད་པ་ངས་གདེང་སྤོབས་ངང་ནས་བཤད་ཐུབ་ཀྱི་ཡོད། ང་རང་སེམས་པ་ནང་ལོགས་ལ་གང་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་རིང་ཡིག་ཆ་ཨང་39་འདི་གནས་པ་ཡིན་ན་རྩ་བ་རང་འགྲིག་གི་ཡོད་མ་རེད། ད་དེ་ཡིན་ན་ཡིན་པའི་གི་ཐག་གཅོད་ཅིག་གནང་དགོས་ཀྱི་ཡོད་རེད། དེ་མེད་ན་ཕྱིར་འཐེན་བྱེད་དགོས་ཀྱི་འདུག་ན་ཕྱིར་འཐེན་ཅིག་བྱེད་དགོས་ཀྱི་ཡོད་རེད། ད་གང་ལྟར་སུ་གཅིག་ཡིན་ན་གཅིག་མི་གཅིག་ད་རྩེད་མོ་དང་མ་སོང་ན་མི་གཉིས་རྩེད་མོ་རྩེ་ཡོང་དུས་མི་གཅིག་རྒྱལ་ཁ་ཐོབ་དགོས་ཀྱི་རེད། མི་གཅིག་ཕམ་དགོས་ཀྱི་རེད་བ། ད་ཚིག་གི་བེད་སྤྱོད་ཐ་སྙད་བེད་སྤྱོད་བཏང་སྟངས་མ་འགྲིག་པ་ཡིན་ན་རྣམ་པ་ཚོ་དགོངས་པ་ཁྱོན་ནས་མ་ཚོམ་རོགས་བྱེད། གང་ལྟར་ཡིག་ཆ་ཨང་39་འདི་གནས་དགོས་ཀྱི་འདུག་དང་མི་འདུག་འདི་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་བྱས་ད་རིང་དངོས་གནས་དྲང་གནས་ད་གིན་ངས་ཐད་ཀར་རྒྱང་སྲིང་ནང་ལ་བཤད་པ་ནང་བཞིན་རེད། ད་མདུན་ལ་སུ་ཡོད་ན་འདི་ལྟ་ཡ་ཡོད་མ་བརྩི་ཡ་ཡོད་མ་རེད། ད་དྲང་པོ་དྲང་རྐྱང་ཡིན་དུས་མདུན་ལ་སུ་འདྲ་བོ་ཅིག་ལངས་ཀྱི་ཡོད་ན་ད་སོ་སོ་དངོས་གནས་དྲང་པོ་ཁོ་རང་སྒང་ལོགས་ལ་ཡ་ཤར་གཅིག་བྱས་ཅིག་འགྲོ་བཞག་ཡ་རེད་མ་གཏོགས་ཡིག་ཆ་ཨང་39་འདི་ད་ལྟ་ལྷག་པ་ཡིན་ན་ཨ་ནི་འདི་མི་ཐོག་གང་ཚ་ཅིག་ལྷག་བསྡད་ཀྱི་རེད། ད་འདི་ལས་ཤུགས་འདྲ་བོ་ཅིག་ལས་ཀ་ཆ་ཚང་མ་ཆགས་དུས་ལས་ཤུགས་འདྲ་བོ་ཅིག་མ་འོངས་པ་སྤྱི་འཐུས་སུ་འདྲ་བོ་ཕེབས་པ་ཡིན་ན་རེད། མ་འོངས་པ་བཀའ་ཤག་ག་འདྲ་འདྲ་བོ་ཅིག་ཕེབས་པ་ཡིན་ན་དེའི་སྐབས་ནང་ལོགས་ལ་ཡིག་ཆ་ཨང་39་དེ་ སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ལྷག་ལྷག་པ་བསྡད་བསྡད་ཀྱི་རེད་བ། སོང་ཙང་འདི་གི་ཐོག་ནས་ང་རང་ཚོ་འཛམ་གླིང་སྡིངས་ཆ་ནང་ལོགས་ལ་དམངས་གཙོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། དམངས་གཙོ་ཚད་ལྡན་ཅིག་ཆགས་ཀྱི་ཡོད་མ་རེད། སོང་ཙང་སོ་སོའི་ངོས་ནས་ནི་གང་ལྟར་མཐའ་གཉིས་སུ་མ་ལྷུང་བ་སུ་གཅིག་ལ་ང་རྒྱབ་སྐྱོར་བྱེད་ག་དོན་མེད་ད། ད་རེས་ང་འདི་ནས་མར་དོན་དགོས་ཡ་དེ། མ་འོངས་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྱི་ཚོགས་ཡང་དག་པ་སྤྱི་ཚོགས་དངོས་གནས་ཞི་འཇམ་པོ་བྱས་ནས་འགྲོ་དགོས་ཀྱི་ཡོད་ན་ད་རེས་ཡིག་ཆ་ཨང་གསུམ་བཟོ་དགོས་དུས་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འདི་གཙང་མ་བཟོ་དགོས་ཀྱི་རེད། འདི་གཙང་མ་བཟོས་མ་ཐུབ་ན་མ་འོངས་པ་སྤྱི་ཚོགས་ནང་ལོགས་ལ་གླེང་གཞི་ཡོད་ཡོད་པ་རེད། ལོངས་གསུངས་དང་ཚེ་ལམ་ལ། ཨོ་ད་ངས་ཡི་ག་རེ་ཞུ་འདོད་བྱུང་ལབ་ན་ང་ཚོ་ཡི་ཟུར་པ་རྣམ་པ་དེ་ཡི་དང་ང་ཚོ་གི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཟུར་པ་རྣམ་པ་དེ་ཡི་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ང་ཚོ་མི་མང་ག་འདྲས་ཅིག་ཡིན་པ་ཡིན་ནའི་ག་རེ་མཁྱེན་དགོས་པ་རེད་ལབ་ན། དམངས་གཙོ་ཀ་བ་སང་ལབ་ཡ་འདི་ལ་ཡ་སོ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 ་ལ་ཡ་དཔྱ་ཁྲལ་དང་སོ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 ་ལ་འགྲོ་སྟངས་ཅིག་ཡོད་པ་དང་། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་ཚོགས་གཙོ་ལ་སྤྱི་འཐུས་ཚོགས་གཙོ་ལ་འགན་ཅིག་དང་ཨ་ནི་ཁྲིམས་ཞིབ་པ་རྒན་པ་ལ་ཁྲིམས་ཞིབ་པ་རྒན་པ་ལ་ཨ་ནི་འགན་ཅིག་དང་ད་ག་ནང་བཞིན་གྱི་ང་ཚོ་སྲིད་སྐྱོང་ལ་ཡ་སྲིད་སྐྱོང་བཀའ་ཤག་ལ་འགན་ཅིག་བྱས་ནས་ཁོ་ཚོ་དབང་ཆ་དེ་གཅིག་པ་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་ཁོ་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་དབང་ཆ་དེ་འཕྲོག་ཡག་ཐབས་ཤེས་བཏང་བྱས་བཀའ་ཤག་དང་ཨ་ནི་ད་ཁྲིམས་ཞིབ་ལས་ཁང་གཉིས་ཀ་ངན་པ་ལག་འབྲེལ་བྱས་ནས་བྱས་ཡོང་དུས་སྐབས་སུ་ད་ང་ཚོ་གི་གཞུང་དེ་འབོ་རྦད་དེ་ལུག་ཚར། ད་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་རང་ཚོ་constitution breakdown ལབ་ཡ་དེ་དངོས་གནས་ད་ད་ལྟ་གསུང་དགོས་ཡ་དེ་ཆགས་བསྡད་ཡོད་རེད། རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་མི་མང་དེ་ཡ་ག་རེ་ཤེས་དགོས་ལབ་ན། ང་ཚོ་གི་ད་ལྟ་བར་དུ་ང་ཚོ་ག་རེ་ལབ་དགོས་ལབ་ན། སྔོན་མ་ང་ཚོ་བོད་རྒྱ་ལ་མ་ཤོར་སྔོན་སུ་སྡེ་པ་གཞུང་གི་སྐོར་དང་ང་ཚོ་གི་དེ་སྐབས་སུ་ང་ཚོ་ལ་ཕར་ཕྱོགས་དེ་ཕར་ཕྱོགས་ལ་ཡ་ཨ་ནི་ད་ཏཱ་ར་དང་ག་རེ་ཟ་དེ་གཅིག་གཉིས་གཉིས་ཀྱི་དཔེ་རྩོད་པ་ཞེ་པོ་ཅིག་རྒྱབ་བྱས་ལ་ཨ་ནི་ང་རང་ཚོ་ཕར་ཚུར་ལ་ཡ་ཨ་ནི་འགལ་ཟླ་ཞེ་པོ་ཅིག་འགྲོ་བ་དང་ད་ག་ནང་བཞིན་ང་རང་ཚོ་གི་ཅིག་ད་ཡར་མར་ཆོག་ཤེས་བྱས་ནས་ད་ལུང་ཚན་ཡིན་ན་རེད། ཆོས་ཕྱོགས་ཡིན་ན་རེད། དེ་འདྲ་བྱས་ནས་ང་ཚོ་གི་རྩོད་པ་རྐྱང་རྐྱང་བྱས་ནས་ང་ཚོ་རང་བཙན་ཤོར་བ། རེད། ད་དེ་བྱེད་དུས་སྐབས་སུ་ད་རེས་ཀྱི་དུས་ཚོད་འདི་ལ་ཡང་ང་ཚོ་གནད་འགག་དེ་ཆགས་ཀྱི་ཡོད་མ་རེད་ད། ད་རེས་ཀྱི་དུས་ཚོད་འདི་ལ་ཡང་ང་ཚོ་གི་མི་རབས་འདི་གི་རྗེས་རབས་ལོ་རྒྱུས་དེ་འདྲ་ཞིག་བཟོ་སྙིང་བྲོ་གི་འདུག་ང་ཚོ་མི་རབས་འདི་གི་རྗེས་རབས་ལོ་རྒྱུས་འདི་མ་ཆགས་པ་ཅིག་གི་ཐོག་ལ་ནས་ང་རང་ཚོའི་མི་རབས་འདི་གི་ད་དམངས་གཙོ་ཡང་དག་པ་གོང་ས་མཆོག་གིས་མར་གནང་བཞག་དུས་སྐབས་སུ་དམངས་གཙོ་ཡང་དག་པ་ཆ་འཇོག་བྱས་ནས་འགྲོ་སྙིང་བྲོ་གི་འདུག་དེ་རེད། དེ་ང་ཚོ་གི་བཙན་བྱོལ་ནང་ལ་ལོ་60་མི་དགོས་ལོ་100་གནས་པ་ཡིན་ན་ཀྱང་ང་ཚོ་གི་དམངས་གཙོ་འདི་གཙང་མ་གཙང་རྐྱང་ཞིག་གནས་ཐུབ་པ་ཡིན་ན། ང་ཚོ་འདི་ལོ་རྒྱུས་ལྡན་པ་ཅིག་ཆགས་ཀྱི་ཡོད་རེད་ད། གལ་སྲིད་ང་ཚོ་དམངས་གཙོ་འདི་ཡང་དག་པ་ཞིག་གནས་མ་ཐུབ་པ་ཡིན་ན་ང་ཚོ་ལོ་རྒྱུས་ལྡན་པ་ཅིག་ཆགས་ཀྱི་མ་རེད་ད། འདི་ང་ཚོ་གི་མི་མང་གིས་མཁྱེན་དགོས་ཀྱི་རེད། འདི་གནད་འགག་གཅིག་དེ་རེད། གཅིག་རྡོག་རྡོག་གཅིག་དེ་ཆགས་ཀྱི་ཡོད་རེད། ད་གནད་འགག་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ད་ལྟ་ང་ཚོ་བཙན་བྱོལ་གཞུང་ལ་ཡ། ང་རང་ཚོས་ཁ་རྒྱག་པ་ག་ཚོད་མི་ག་ཚོད་བཤད་བསྡད་ཡོད་ན་ཡང་ང་ཚོ་དབང་ཆ་འཐབ་རྩོད་ག་ཚོད་མི་ག་ཚོད་བྱས་བསྡད་ཡོད་ན་ང་ཚོ་སྐྱབས་བཅོལ་གྱི་གཞུང་ཆགས་བསྡད་ཡོད་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་སྐྱབས་བཅོལ་གཞུང་ནང་ལ་སྐྱབས་བཅོལ་གཞུང་དེ་མ་འདྲ་ཡི་ནང་ལ་མ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཡིན་པ་ཡིན་ན་ཡང་ང་ཚོ་གི་ད་ལྟ་ཟུར་པ་རྣམ་པ་དེ་གས་དང་ང་ཚོ་གི་ད་ལྟ་སྐུ་དྲག་གསར་པ་དེ་གས་ཀྱི་བྱེད་སྟངས་དེ་ལ་བརྟེན་ནས། བོད་ནང་གི་བོད་མི། བཙན་བྱོལ་ནང་ལ་བོད་མི་དེ་ཚོ་ལ་ཡང་སེམས་པ་ནང་ལ་ཡང་དོགས་པ་ཟ་དགོས་ཡ། སེམས་པ་ནང་ལ་ཡང་ཨ་ནི་ད་དངོས་གནས་ཀྱི་ང་ཚོ་ཡིད་ཆེས་བྱེད་ཐུབ་ཀྱི་འདུག་མི་ཐུབ་འདུག་ལབ་དགོས་ཡ་གི་གནས་སྟངས་ཅིག་ལ་སླེབས་ཀྱི་ཡོད་རེད་ད། དེ་འདྲ་སོང་ཙང་ཡང་ང་ཚོ་མི་མང་གིས་ག་རེ་མཁྱེན་དགོས་ཀྱི་ལབ་ན་ད་ད་ལྟ་གནད་འགག་རྡོག་རྡོག་དེ་ག་རེ་མཁྱེན་དགོས་ཀྱི་ལབ་ན། ང་ཚོ་གི་དམངས་གཙོ་དེ་གལ་ཆེ་ལོས་ག་ཚོད་ཡིན་མེད། ད་ལྟ། སྔོན་མ་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་ཡིན་ན་ཧང་སང་ཡ་མི་འདུག་རྒྱ་ནག་ལ་མེད་པ་གི་དམངས་གཙོ་དེ་ང་ཚོ་ལ་ཡོད་ཟེར་གསུང་གནང་གི་ཡོད་རེད་བ། རེད་བ། ད་དེ་རྒྱ་ནག་མདུན་ལ་ངོ་ཚ་པོ་ག་ཚོད་ཆགས། དེ་རེད། ད་ད་ལྟ་གཉིས་ཕན་དབུ་མའི་ལམ་ཡིན་ལབ་མཁན་དེ་གས་ཡིན། ང་ཚོ་གི་ཨ་ནི་རྦད་དེ་རང་བཙན་ལབ་ཡ་དེ་ཁ་གྲག་ཡ་མེད་འཇོག་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་དེ་ཏག་ཏག་བསྡད་ཀྱི་ཡོད་རེད་བསྡད་ཀྱི་ཡོད་མ་རེད། ང་ཚོ་མི་མང་དེ་ཚོ་ཧ་གོ་དགོས་པ་དེ་ཚོ། རེད་བ། དེ་བྱེད་དུས་སྐབས་སུ་ད་གནད་འགག་འདི་གས་ལ་བརྟེན་ནས་ང་ཚོ་གི་ལོ་རྒྱུས་རང་བཞིན་གྱི་བདེན་པ་ལབ་ཡ་འདི་ལ་ཡ་ལོ་རྒྱུས་ནང་ལ་ཡ་ད་ག་རེ་ཆགས་ཀྱི་ཡོད་ལབ་ན་ད་ལྟ་ཁྲི་ཁང་འདི་བཙན་འཛུལ་བྱས་པ་དང་ད་ལྟ་མི་སྒེར་གཅིག་གི་དོན་དག་ལ་ཡ་ཨ་ནི་ངོ་རྒོལ་མང་པོ་རྒྱག་ཡོད་པ་དང་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་བྱས་བྱས་ཆོལ་ཁ་ཞེ་དྲག་པ་ཅིག་ལ་ཡ་ཨ་ནི་འཐབ་རྩོད་བཏང་ཡོད་པ་དང་དེ་ཚོ་ཚང་མ་ལོ་རྒྱུས་དང་ལྡན་པ་ཅིག་འགྲོ་གི་རེད་ད་ངས་ཡིན། ཡ་ཡ། དེ་བྱེད་དུས་ང་ཚོ་གི་གཞོན་སྐྱེས་དང་ང་ཚོ་མི་མང་ལྷན་རྒྱས་ཆ་ཚང་ལ་འགན་ཡོད་རེད་ད། རེད་བ། དེ་ངས་གསལ་པོ་བྱས་ནས་ཞུ་འདོད་བྱུང་བ། གཉིས་པ་དེ་ལ་ཡང་ང་ཚོ་སྤྱི་འཐུས་ལྷན་ཚོགས་ལབ་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ད། སྤྱི་འཐུས་ཡར་ལངས་དུས་སྐབས་སུ་མི་མང་གི་སྐུ་ཚབ་རང་བྱས་ནས་ལངས་དགོས་རེད་ད། མི་མང་གི་སྐུ་ཚབ་བྱས་ནས་ཁྱོད་ཚོ་གིས་ཨ་ནི་ཁྲིམས་ཞིབ་པ་དེ་ཡ་དེ་འགྲིག་གི་མི་འདུག་ལབ་ནས་མར་ཕུད་པ་རེད་བ། རེད་བ་ཟེར་གྲོས་ཆོད་ཨང་39་པ་བཞག་ནས། ད་ ད་དམིགས་བསལ་གྱི་དེ་ཕུད་ཚར་བའི་གཞུག་ལ་ཡ་ད་ལྟ་ཁྱོད་ཚོ་ཡང་བསྐྱར་དེ་ཡར་སླེབས་བཅུག་པ་ཡིན་ན་ཨ་ནི་དངོས་གནས་ཀྱི་ད། དཀའ་ངལ་འཕྲད་ཀྱི་ཡོད་རེད་ད། ང་ཚོ་དམངས་གཙོ་ཡོད་མ་རེད་ད། ཁྱོད་ཚོ་མི་མང་སྐུ་ཚབ་འཇོན་ཡོད་མ་རེད་ད། དེ་འདྲ་སོང་ཙང་ཡང་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་བསམ་བློ་བཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཤུགས་རྒྱག་དགོས་ཡ་དེ་དང་། ཨ་ནི་ང་ཚོ་གྲོས་ཆོད་ཨང་39པ་འདི་གཙང་མ་བཟོ་དགོས་ཡ་དེ་ཆོལ་ཁ་གསུམ་གྱི་སྤྱི་འཐུས་ལ་ལག་ལས་ཀྱི་ཡོད་རེད་ད། འོ་དེ་འདྲ་ཞིག་ཀྱང་དེ་རེ་བ་ཅིག་ཞུ་སྙིང་བྲོ་སོང་། ལགས་སོ་ཚེ་རིང་། མཐའ་མ་དེ་རུ་ད་ངས་སྣོན་པ་ཅིག་ག་རེ་རྒྱབ་འདོད་བྱུང་ལབ་པ་ཡིན་ན། ཐོག་མ་ཡིག་ཆ་ཨང་39འདི་སྒང་ལོགས་ལ་དཀའ་རྙོག་ཐོན་དུས་ནས་སོ་སོ་འདྲ་བོ་ཅིག་ཡིན་ན་སྤྱི་འཐུས་རྣམ་པ་ཚོ་གིས་བབས་ས་མེད་ན་མ་གཏོགས་བབས་བྱས་ང་ཚོ་ཨ་ནི་ཕན་ཚུན་གཉིས་ཀ་མདུན་ལ་ཞུས་བྱས་ཡ་བཀའ་མོལ་གནང་ཡག་གི་འབད་བརྩོན་བྱས་པ་ཡིན་གསུངས་བསྡད་ཀྱི་ཡོད་རེད་བ། སོང་ཙང་ད་དེ་ངས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་སྐྱོན་སྟངས་ཁོ་རང་ལ་ཡ་གཞི་ལ་བཞག་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རྩ་ཁྲིམས་ནང་ལོགས་ལ་འཕོ་འགྱུར་བཏང་ཡག་གི་བདག་དབང་ཆ་ཚང་སྤྱི་འཐུས་རྒྱུན་ལས་ལ་ཡོད་རེད་གསུངས་ཡོད་རེད། གལ་སྲིད་ཀྱི་འཕོ་འགྱུར་བཏང་ཡག་གི་ཨ་ནི་བདག་དབང་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ལ་ཡོད་པ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་ད་ཐད་ཀར་ཅིག་མར་ཁ་ཐུག་བཤད་པ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་འཕོ་འགྱུར་བཏང་སྟངས་འདི་འགྲིག་མི་འདུག་ཟེར་ཡ་དེ་གསུམ་ཀ་འཕོ་འགྱུར་བཏང་བ་དེ་ནོར་རེད་ཟེར་ཏེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདི་གསུངས་བསྡད་ཀྱི་ཡོད་རེད། ད་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་ཆོས་འདིའི་སྒང་ལོགས་ལ་ཁེ་ཕན་ལེན་བྱས་ཟུར་པ་དང་གཞུང་ཞབས་ཀྱི་ལས་བྱེད་ཟུར་པ་ཁ་ཤས་ཅིག་དང་སྤྱི་འཐུས་ཟུར་པ་དང་བཀའ་བློན་ཟུར་པ་ཚོ་གིས་གོ་སྐབས་ལེན་བྱས། ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་ཡར་ཡོང་དུས་ཁྲིམས་ཞིབ་པ་གསུམ་པོ་འདི་གིས་ད་ག་རང་འགྲེལ་བཤད་སྐྱོན་གྱི་ཡོད་རེད། གང་ལྟར་ཟུར་པ་རྣམ་པ་ཚོ་གིས་སྙན་ཞུ་འདི་འདྲས་འབྱོར། ཨ་ནི་ཁོ་རང་ཚོ་གིས་འབོད་སྐུལ་འདི་འདྲས་བྱས་པའི་རྒྱུ་རྐྱེན་ལ་བརྟག་བྱས་ང་ཚོ་སླེབས་པ་ཡིན། ག་རེ་ལབ་པ་ཡིན་ན་ཁོང་ཚོ་འདྲ་པོ་ཡིན་ན་གཞུང་ཞབས་ནང་ལོགས་ལ་ཡུན་རིང་པོ་ཕྱག་ལས་གནང་བ་རེད། ཤེས་ཡོན་སློབ་སྦྱོང་ཡོད་རེད། གོ་རྟོགས་ཡོད་རེད། ཉམས་མྱོང་ཡོད་རེད། མང་པོ་ཞིག་གསུངས་པ་རེད་རོ། ད་དེ་ག་ནང་བཞིན་གཅིག་གིས་ང་རང་ཚོ་གི་ད་དགག་པ་རྒྱག་མཁན་ཤུགས་ཆེ་ཤོས་ཉམས་པ་སླར་གསོ། ཉམས་པ་སླར་གསོ་གི་ཚོགས་མི་4000ལྷག་ཙམ་གྱི་མཚན་རྟགས་བསྡུ་རུབ་བྱས། མིང་སྤྲད། སོ་སོ་གི་སྐད་འཕྲིན་གྱི་དྲ་རྒྱ་དེ་ག་ཟེར་བ་དྲ་རྒྱ་དེ་ཚོ་སྤྲད། ཆ་ཚང་སྤྲད་བྱས་ཕེབས་སྟངས་འགྲིག་མི་འདུག་ད་མར་ཞབས་བཀྱག་འདི་སྟོང་པ་བཟོ་རོགས་བྱེད་ཟེར་དུས་དེ་ཁྲིམས་ཞིབ་པ་གསུམ་པོ་གིས་མི་གཅིག་ལ་མཐོང་རྒྱ་ཞེ་པོ་ཅིག་སྤྲད། ཡང་མི་ཁ་ཤས་ཅིག་ལ་མཐོང་ཆུང་ཅིག་བཏང་ཡོང་དུས་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་ད་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཨ་ནི་ལག་པ་ཐལ་མོ་རྒྱག་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟའི་སྐབས་ནང་ལོགས་ལ་གལ་སྲིད་ཀྱི་ཁོ་རང་ཚོ་གིས་དངོས་གནས་དྲང་གནས་ད་Tibetan Constitution breakdown ཆགས་ཀྱི་ཡོད་པ་མཐོང་གི་ཡོད་ན། breakdown འདི་ཨ་ནི་སོ་སོ་གི་སྐྱབས་ཡག་གི་ཆེད་དུ་ལ་ཡོང་དགོས་ཀྱི་ཡོད་ན། ཟམ་གདོང་རིན་པོ་ཆེ་གིས་འཕོ་འགྱུར་བཏང་ཡག་གི་བདག་དབང་ཡོད་རེད་གསུངས་ཚར་བའི་རྗེས་ལ། ཁོང་ཚོ་མི་གཉིས་ཡར་ཡོང་དགོས་རེད་མ་གཏོགས་མི་གཅིག་འདི་ཨ་ནི་འཕོ་འགྱུར་བཏང་བ་ཁོ་རང་ཁས་ལེན་བྱས་རྗེས་བཞུགས་ནས་བསྡད་དགོས་ཀྱི་ཡོད་རེད་བ། འདི་བསྡད་མ་སོང་། ཁོ་རང་ཚོ་གསུམ་ཆ་ཡར་ཕེབས་སོང་། སོང་ཙང་འདི་ཚོ་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་བྱས། ད་ག་ནང་བཞིན་གཅིག་གིས། ཁོ་རང་ཚོ་གསུམ་འཕོ་འགྱུར་བཏང་བའི་གི་ཟླ་བ་གཉིས་རིང་ག་ལ་ཕྱག་ལས་འདི་འདྲའི་གང་ཡང་གནང་ཡོད་མ་རེད། ཨ་ནི་མར་བཞུགས་བསྡད་ད་གླ་ཕོགས་འདི་འདྲའི་གནང་བྱས་འགྲོ་བསྡད་དགོས་རེད། འདི་གི་ངོ་བོ་ག་རེ་སྟོན་དགོས་རེད། འདི་གི་མི་མང་ལ་བརྡ་ལན་ག་རེ་སྤྲད་དགོས་རེད། དེ་ཚོ་དྲན་དེ་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན། ད་རིང་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གིས་ད་དུང་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་ཆེ་མཐོང་སྤྲད། ད་དུང་ཡིན་ན་ཡང་བསམ་ཤེས་བྱས་བསྡད་མཁན་མང་པོ་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་ཁྲིམས་ཞིབ་པ་གསུམ་པོ་ཡར་ཡོང་སྟངས་འདི། ནོར་འདུག་ན་ནོར་འདུག་བྱས་བྱས་ཟམ་གདོང་རིན་པོ་ཆེ་གིས་ད་རེས་ཡ་དངོས་གནས་དྲང་གནས་ཅིག་གི་མི་མང་མདུན་དུ་ཕེབས་བྱས་གསུང་དགོས་ཀྱི་ཡོད་རེད་མ་གཏོགས། དེ་གསུང་མ་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ལིང་བདེ་པོ་ཆགས་ཡ་དེ་དཔེ་མ་སྲིད་ཁག་པོ་རེད། ལམ་དང་དེ་ཁ་རང་ག་ལ་བར་ད་ངེད་ཀྱི་རྒྱུ་རྐྱེན་ཁོ་རང་དེ་མཐོང་གི་མི་འདུག་མ་འོངས་པ་སུ་འདྲ་པོ་ཞིག་སླེབས་པ་ཡིན་ན། གནས་ཚུལ་འདི་ཡིག་ཆ་འདི་ཕ་གིར་ལྷག་ལྷག་པ་རེད། ཡིག་ཆ་འདི་སྒང་ལོགས་ལ་ང་དང་ང་འདྲ་པོ་འདི་འདྲས་ཀྱིས་སོ་སོ་གི་སེམས་པ་མ་བཟོད་པ་བྱས་ལྷག་བསམ་རྣམ་དག་སྐད་ཆ་བཤད་འགྲོ་བསྡད་ཀྱི་རེད། སོང་ཙང་གནས་ཚུལ་འདི་དེ་ཚོ་མ་འོངས་པ་དོན་ཡོད་ཡིན་པ་རེད། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མེ་ཅིག་མེ་དང་ཁྱད་མེད་སྤངས་སོང་ན་མེ་ཅིག་འབར་ཚར་བའི་རྗེས་ལ་མེ་འདི་ལ་ཡང་སེལ་ཐབས་བྱེད་མཁན་ཁག་པོ་རེད་འདུག་མ་གཏོགས། ཨ་ནི་མེ་སྤར་མཁན་མང་པོ་ཞིག་རག་བསྡད་ཀྱི་འདུག་ཨ། ད་དུས་རྟག་ཏུ་ངེད་ཀྱི་ཐ་མ་གཉིས་གསུམ་ཚེ་ཐད་ཀར་རྒྱང་སྲིང་ནང་ལག་པ་ཐལ་མོ་རྒྱག་ཚེ་ཟམ་གདོང་རིན་པོ་ཆེ་ཕེབས་དགོས་འདུག་ཞུ་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་འདི། མཐའ་མའི་ཐག་གཅོད་འདི་མི་མང་གིས་གནང་གི་རེད་ཟམ་གདོང་རིན་པོ་ཆེས་གསུངས་རེད་རེད་བ། ད་ངེད་ཀྱི་སོ་སོ་སེམས་པ་ནང་ལ་ཚོར་བ་ག་རེ་འདྲ་བོ་ཞིག་སླེབས་ཀྱི་འདུག་ད་ན། ཟམ་གདོང་རིན་པོ་ཆེ་གིས་ཕོ་རོག་གི་སྤུ་གུ་དང་མ་སོང་ན་གངས་དཀྱིལ་ལ་ཆར་པ་དཀྱིལ་ལ་མར་གཡུག་ཨ་ནི་ཨ་མ་འདི་ཕྱིར་འགྲོ་རེད་བ། ད་ཕོ་རོག་སྤུ་གུ་འདི་ཆར་པ་དཀྱིལ་ལ་གངས་དཀྱིལ་ལ་ག་པར་འགྲོ་དགོས་རེད། ད་མི་མང་གིས་ཐག་གཅོད་བྱེད་ཡོད་དགོས་ར་ཟེར་ནས་ཅིག་མི་མང་གིས་ཐག་གཅོད་བྱེད་པ་འདི་ལ་ནི། ཨ་ནི་མི་མང་ད་མང་མོས་འདྲ་བོ་ཅིག་ཁྱད་པར་འདྲ་བོ་ཤོར་ནས་མི་མང་དུམ་བུ་གཉིས་ཆགས་ཡོང་དུས་ཙམ་པ། ཡང་རིན་པོ་ཆེ་གིས་ཨ་ནི་དེ་ལ་ཡ་ལམ་སྟོན་གནང་ག་ལ་ཡ་ཕེབས་ཀྱི་མི་འདུག་འཇམ་ཐིང་ཐིང་ཅིག་བཞུགས་བསྡད་དུས་ཙམ་པ་འདི་ཡ་མཚན་པོ་ཞུས་སོ། ད་དེ་འདྲས་ཅིག་མེད་པ་ཡིན་ན་ཨ་ནི་རིན་པོ་ཆེ་གིས་བཀའ་སློབ་འདི་འདྲས་མ་ཕེབས་པ་ཡིན་ན་གང་ལྟར་དམངས་གཙོ་ཡང་དག་པར་འགྲོ་བསྡད་ཡོད་རེད། རིན་པོ་ཆེ་གི་བཀའ་སློབ་འདི་ འོས་བསྡུ་དང་སྦྲགས་བྱས་འོས་བསྡུ་གི་ཉི་མ་གཉིས་སྔོན་ལ་གསུངས་རེད། རིན་པོ་ཆེ་གི་བཀའ་སློབ་དེ་གིས་འོས་བསྡུ་གི་གང་ཟག་གཅིག་ལ་ག་འདྲ་གནོད་པ་བྱུང་ཡོད་རེད། ག་ག་ཚོད་ཕོག་ཐུག་བྱུང་ཡོད་རེད། དེ་ཚོ་ཡང་ངེས་པར་དུ་མི་མང་གི་དགོངས་པ་བཞེས་དགོས་ཀྱི་རེད་བ། གལ་སྲིད་ཀྱི་བཀའ་སློབ་དེ་མ་ཕེབས་པ་ཡིན་ན། དེའི་སྐབས་ནང་ལོགས་ལ་བཀའ་ཤག་ག་རེ་ཟེར། སྤྱི་འཐུས་གྲོས་ཚོགས་འཕར་མ་ཚོགས་ཡ་གི་དགོངས་པ་ཅིག་བཞེས་བསྡད་ཡོད་རེད། ད་གིན་ངས་ཞུ་བ་ནང་བཞིན་རེད། དངོས་གྲུབ་རྡོ་རྗེ་འདྲ་པོ་གང་ཟག་ཅིག་མར་ཐོན་ནས་སྤྱི་ཚོགས་དཀྲུག་ཡ་གི་སྐད་ཆ་བཤད་ཡོང་དུས། དངོས་གྲུབ་རྡོ་རྗེ་གི་སྐད་ཆ་བཤད་རྒྱུ་དེ་སྤྱི་ཚོགས་དཀྲུག་རྒྱུ་མ་རེད་ད། ང་དང་ཚེ་རིང་ལྷ་མོ་འདྲ་པོ་ཅིག་གི་སྐད་ཆ་བཤད་རྒྱུ་དེ་སྤྱི་ཚོགས་དཀྲུག་གི་ཡོད་རེད། ད་བོད་པའི་སྤྱི་ཚོགས་དཀྲུག་གི་ཡོད་རེད་ཟེར་གོ། ག་གམ་ཅིག་གི་བདེན་པ་ཆགས་ཀྱི་འདུག་ད་དེ་ཚོ་ད་བྱས་ཙང་ད་ཁོང་ད་ཏང་ཤི་ལ་དེ་ད་རྐྱེན་ཞེ་དྲག་ཉན་དགོས་ཡ་ཡོད་མ་རེད་འདྲ་བོ་བསམ་གྱི་འདུག་ག་ཅི་ལབ་ན་རྒྱུ་མཚན་ག་རེ་ཞིག་ལབ་ན། ང་ཚོ་གི་ཤོད་ཚོགས་དཀྲུག་དང་མ་དཀྲུག་དང་ང་ཚོ་གི་བཤད་པ་དེ་འགྲིག་དང་མ་འགྲིག་དེ་སུ་གི་ཧ་གོ་ལབ་ན་ང་རང་རང་དེ་གི་ཧ་གོ་དགོས་རེད། དེ་འདྲ་སོང་ཙང་ཡ་ང་ཚོ་གི་འོས་བསྡུ་སྐབས་སུ་གི་མི་གཅིག་མི་བྱེ་བྲག་པ་གཅིག་ལ་རྒྱབ་སྐྱོར་བྱས་ནས་ངོ་རྒོལ་རྒྱག་ནས་གངས་སྐྱིད་ལ་ངོ་རྒོལ་རྒྱག་ཆར་པ་སྐྱིད་ལ་ངོ་རྒོལ་རྒྱག་ནས་འགྲོ་རྒྱུ་མ་རེད་ད། ང་ཚོ་གི་ད་རེས་དམངས་གཙོ་ཡང་དག་པ་སྒང་ལ་ཡ་སྤྱི་འཐུས་སྲིད་སྐྱོང་སླེབས་ཚར་རྒྱུ་དེ་ཚོ་ལ་འགྲིག་གི་མི་འདུག་ལ་ངོ་རྒོལ་རྒྱག་ནས་འགྲོ་གི་མ་རེད་ད། ང་ཚོ་གི་ད་ལྟ་མི་མང་གི་ཨ་ནི་སྐུ་ཚབ་འདི་ཡས་ཀྱི་ཨ་ནི་སྒང་ལ་ཡ་ད་ལྟ་ཁྲིམས་ཞིབ་པ་གི་ཁྲིམས་དབང་ཡོད་ཅན་བཏང་ཡོང་དུས་སྐབས་སུ་ང་ཚོ་གི་དེ་འགྲིག་གི་མི་འདུག་ལ་ངོ་རྒོལ་རྒྱག་གི་ཡོད་རེད། དེ་ལ་ཡ་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ནའི་ཀྱི་ང་ཚོ་གི་སྤྱི་ཚོགས་འདི་ང་རང་ཚོ་སྤྱི་ཚོགས་ལ་ཡང་འགན་འཁྱེར་ནས་སྐད་ཆ་བཤད་ཡོད་པ་འདི་ཨ་ནི་གསལ་པོ་བྱས་ནས་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་སོང་ཙང་ཡང་དེ་ལ་ཡང་ངས་གལ་སྐུལ་ཞིག་ང་ཚོ་གི་ཅིག་སེམས་པ་ནང་ལ་ཡང་ཅིག་ཁོ་རང་ཚོ་ག་རེ་བཤད་པ་ཡིན་ནའི་ཀྱི་ཁོ་རང་ཚོ་ཁ་མ་ན་ན་ང་ཚོ་ལ་ཡང་འགན་ཆགས་ཀྱི་མི་འདུག་བསམ་གྱི་འདུག་དེ་རེད་མ་རེད། ད་ངས་དམིགས་བསལ་གྱི་གཙོ་བོ་ཞིག་ངས་ཀྱི་ད་མཐའ་མ་འདི་ལ་ཡང་ག་རེ་ཤོད་འདོད་བྱུང་ལབ་ན། སྤྱི་འཐུས་ལྷན་ཚོགས་འདི་ཡི་མི་མང་སྐུ་ཚབ་ཆགས་ཀྱི་ཡོད་ཙང་གྲོས་ཆོད་ཨང་39པ་དང་སྤྱི་ཟླ་9པ་ནང་ལ་ཡང་ཁོ་རང་ཚོ་གཙང་མ་བཟོས་མ་ཐུབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ལབ་དེ་ཡོད་མིན་ན་མེད་ན་ཨ་ནི་གཅིག་པ་ཆགས་ཚར་ད་དེ་ང་ཚོ་མི་མང་ཡག་པོ་ཞེ་པོ་ཅིག་མཁྱེན་དགོས་པ་རེད་བསམ་གྱི་འདུག་ནི་རེད་དེ། ཨ་ནི་དེ་གཅིག་བྱས། གཉིས་པ་དེ་ལ་ཡང་ངས་བཀའ་ཤག་ལ་འགན་ཡོད་རེད་བསམ་གྱི་འདུག་དཔེ་ཆ་ཆ་བཞག་ན། བཀའ་ཤག་ད་ལྟ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས། སྲིད་སྐྱོང་མི་མང་གིས་ཨ་ནི་འོས་ཤོག་བླུགས་ནས་ཡ། ཨ་ནི་ཁྲི་ཐོག་སྒང་ལ་ཡ་སྲིད་སྐྱོང་ཆགས་པ་རེད་ད། ཡ། ད་ག་ལབ་དགོས་རེད། འོས་ཤོག་སྒང་ལ་ཡ་སྲིད་སྐྱོང་ཆགས་པ་རེད་ད། ཡིན་ན་ཁྲི་སྒང་ལ་ཡ་སྲིད་སྐྱོང་ཆགས་མེད་པ། ག་ལ་ད་ལྟའི་གི་དམ་འབུལ་ཞུ་ཡ་རག་མེད་པ། ཡང་དག་པ་གི་དམ་འབུལ་དེ་ཞུ་ས་རག་མེད་པ། དེ་ཚོ་ཚང་མ་ཁྲིམས་ཞིབ་པ་དེ་གས་བཟོ་རྒྱུ་རེད་བ། ཟུར་པ་རྣམ་པ་དེ་གས་ཀྱི་དམ་འབུལ་བཀའ་ཤག་སྔོན་མ་གི་ཨ་ནི། ང་ཚོ་གི་ཚོགས་འདུ་ཚོགས་བྱས། ཨ་ནི་ཁྲིམས་ཞིབ་པ་བསྐོ་ཡ་ཐབས་ཤེས་བཏང་དུས་ཁོ་ཚོ་ད་ལྟ་ཟུར་པ་རྣམ་པ་སུ་གཅིག་ཨ་ནི་ཚོགས་འདུ་ལ་བཅར་མེད་བ། དེ་རེད། དེ་ཡིན་དུས་ད་ནི་འགན་ཆ་ཚང་དེ་ཨ་ནི་ད་ཟུར་པ་རྣམ་པ་དེ་གས་ཀྱིས་འཁྱེར་དགོས་ཡ་དེ་ཨ་ནི་ད་ད་ལྟ་གི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་མ་འོངས་པ་གི་ང་རང་ཚོ་གི་ལོ་རྒྱུས་དང་མ་འོངས་པ་གི་ང་ཚོ་དམངས་གཙོ་དེ་གས་ཚང་མ་ད་ད་ལྟ་ཟུར་པ་རྣམ་པ་དེ་གས་ལ་འགན་འདུག་ཞུ་ཡ་ཡིན། ཨ་ནི་གཞན་པ་ད་དམིགས་བསལ་གས་ཞུ་ཡ་མི་འདུག་ཨ་ནི་ཏང་སི་ལགས་ལ་ཡ་ཕེབས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བྱས་ན་བསྟན་འཛིན་ཚེ་རིང་ལགས་ཨ་ནི། ཨ་ནི་ཏང་སི་ལགས་ལ་མཐའ་མ་ཅིག་ཞུ་ཡ་མེད་པ། ད་ང་ད་མ་བཞག་ག་མ་བཞག་སྔོན་ལ་ད་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ག་རང་ཡིན། ད་རེས་ང་འདྲ་བོ་ཅིག་ཡིན་ན་སེམས་བཟང་ཁོ་རང་ག་ནས་ད་བོད་པ་དཀྱུས་མ་ཅིག་གི་ངོ་བོ་འཁྱེར་ནས་ད་རེས་339འདི་ངེས་པར་དུ་གཙང་མ་ཅིག་བཟོ་རོགས་གྱིས་ཟེར་ག་སླེབས་ཡོད་མ་གཏོགས་འདི་གནས་དགོས་ཀྱི་འདུག་འདི་མ་ཕྱིར་འཐེན་རྒྱག་དགོས་ཀྱི་འདུག་འདི་བཤད་ག་སླེབས་མེད། ད་གནས་དགོས་དང་མི་དགོས་འདི་ག་འདྲ་གཙང་མ་བཟོ་རོགས་གྱིས། འདི་རྣམ་པ་ཚོ་ཐོག་མ་འདི་ཡིག་ཆ་ཨང་339སྒང་ལོགས་ལ། ཚོགས་གཞོན་གྲོས་འཆར་གྲོས་གཞི་ཅིག་འཁྱེར་ཡོང་བྱས་དེའི་སྒང་ལ་བགྲོ་གླེང་ཞིག་གནང་བྱས་འདི་གཏན་འབེབས་ཅིག་བྱུང་བ་རེད། དེ་ག་ནང་བཞིན་ཅིག་གི་ད་རིང་སྐབས་ནང་ལོགས་ལ་དངོས་གནས་རྣམ་པ་ཚོ་དགོངས་པ་བཞེས་བྱས་སྤྱི་འཐུས་ཚང་མ་རེད་ད། མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་ཚང་མ་ལོག་གི་དགོངས་པ་བཞེས་བྱས་དངོས་གནས་དྲང་གནས་ད་ད་རིང་དུས་ཚོད་ཉག་ཕྲ་པོ་འདི་འདྲའི་སྐབས་ནང་ལོགས་ལ་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་བྱས་དངོས་གནས་རྣམ་པ་ཚོ་ཡིན་ན་བོད་མི་རིགས་མཐུན་པོ་ཆགས། བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་འཇམ་པོ་ཅིག་དགོས་ཀྱི་ཡོད་ན། ཡིག་ཆ་ཨང་339འདི་ངེས་པར་དུ་གཙང་མ་བཟོ་རོགས་བྱེད་ཅེས་ཀྱི་འབོད་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཚེ་ལྷ་མོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐུ་གཟུགས་ལ་ཡག་གནང་རོགས་བྱེད། ཚེ་རིང་། བཱའི་བཱའི། བོད་རྒྱལ་ལོ། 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 ཐུགས་རྗེ་གནང་།